སྐྱོ། དབུ་ཁྲིད་ཡིན་ཟེར་དུས་དཔོན་ཉམས་རིང་ལུགས་དར་སྤེལ་བྱེད་མཁན། འདི་གས་ཚང་མ་ལོ་ཨ་ནི་ང་ཚོའི་དགོས་ང་ཚོ་ཁ་ཤས་སྤྱི་ཚོགས་དངོས་གནས་གོང་མཐའ་འཁྱོལ་བའི་གི་འདི་འདྲས་བཤད་མཁན་དེ་ཚོ་ལ་རྒྱལ་ཁབ་ཁ་བྲལ་རིང་ལུགས་ཟེར་བྱས་ཞྭ་མོ་གཡོག་ཆོག་ཆོག་རྒྱ་མིའི་སོ་པ་རེད་ཟེར་ཞྭ་མོ་གཡོག་ཆོག་ཆོག་འདི་དེ་དཔེ་མ་སྲིད་མང་པོ་འདུག་སྐྱིད་དྲགས་རེད། ངས་དེ་ངས་གཏམ་བུ་ཧོར་དཀར་གི་ང་རྐུབ་བཀྱག་དེ་འདྲས་གང་ཅིག་བསྡད་ཚར་ན་འགན་མ་ཁུར་བས་ན་ཁྱེད་རང་རྐུབ་བཀྱག་ནས་མར་བབས་ཤོག་ཨ་ཟེར་ངས་ཞུ་གི་རེད། འདི་ང་སྒེར་པ་གི་འདི་རེད། ཇུས་རེད། ངས་རེ་རེ་བྱས་བྱས་ཇུས་འདོན་གི་རེད། ངས་སྒང་ནས་འོག་ལ་མར་རྒྱུག་འོག་ནས་རེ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 ་བྱས་ཞུ་གི་རེད་ཟེར་ལབ། འོག་ནས་ནི་གང་ག་མི་ཞུ་ང་ཚོས་ཐག་གཅོད་བྱེད་ཐུབ་མ་རེད་ཟེར་ལབ། ཡར་མར་སྤོ་ལོ་ནང་བཞིན་གདོང་རྒྱག་ཞུས་བྱས་བསྡད་འདུག་སྒང་ལ་ཡར་སྙན་སེང་ཞུས་ལབ་དུས་ང་ནི་ཐ་ན་གསར་འགྱུར་འཆར་འགོད་ཡིན་པ་ཆ་བཞག་ན་ཁྱེད་རང་གིས་ང་གསར་འགྱུར་འཆར་འགོད་བྱས་བྱས་བྱས་གསར་འགྱུར་གྱི་དེ་གའི་བསྡུ་རུབ་བྱས་ཚར་བ་རེད། གསར་འགྱུར་བཀོད་དུས་མ་ནི་དེ་ག་ཙམ་བསྡད་ཡོད་མ་རེད། དེ་ག་ཙམ་ལས་བོད་ནས་སླེབས་པ་རེད་ད། དེ་ག་ཙམ་ཞིག་ལས་བཀོད་ཡོད་མ་རེད། བཀོད་ཚར་དུས་མ་ནི་ད་ཁྱེད་རང་གིས་དེ་ག་ཙམ་ལས་བཀོད་མི་འདུག་ང་ཆུ་ཉིན་གུང་གང་ཅིག་དུས་ཚོད་བཏང་ཅིག་དེ་ག་ཙམ་ལས་བཀོད་མི་འདུག་ཟེར་ལབ་དུས་མ་ནི་ང་ལབ་ཡ་མ་རེད། ངའི་དབུ་ཁྲིད་ཀྱིས་ལབ་དགོས་རེད། ཁྱེད་རང་དབུ་ཁྲིད་འཚོལ་ཤོག་ཟེར་ད་ང་། དེ་འདྲའི་ཕྱག་ལས་གནང་སྟངས་དངོས་གནས་ཡིན་ད། སུས་སུས་ང་ལ་གསར་འགྱུར་བྲིས་དགོས་ཡོད་མེད་ཁྱེད་རང་གིས་འགན་འཁྱེར་དགོས་རེད་འཁྱེར་དགོས་མ་རེད། སྤྱི་ཚོགས་འདི་རྗེས་ལུས་ག་འདྲས་ཐེབས་བསྡད་འདུག་འགོ་ཁྲིད་ཀྱི་སྒང་ནས་འོག་དང་མ་འོག་དང་སྒང་ལ་ཡར་གཅིག་ཏུ་འོག་ནས་ཡར་སྙན་སེང་ཞུས་པ་དང་དཀྱིལ་མ་དེ་ཆད་འགྲོ་གི་རེད། ཁོང་ཚོ་ལ་དགོངས་དག་དགོས་ཡ་དེ་ག་རེ་འདུག་དཔོན་ཉམས་རིང་ལུགས་དེ་སྒུག་འདུག་ཨ། ཡིན་གཅིག་མིན་གཅིག་སྐུ་ངོ་ལ་ལ་ལོ་ལ་འདི་ཡིན་གཅིག་མིན་གཅིག་ལ་ལོ་དེ་ལ་ལོ་དེ་ལ་ལོ་དེ་གི་མི་བྱེད་དགོས་ས་ལ་བྱེད་དགོས་རེད། རྒན་གོག་སྤུ་གུ། དེ་ནས་དངོས་གནས་ད་ཤེས་ཡོན་དངོས་གནས་སྤྱི་ཚོགས་ནང་ལོགས་ལ་མི་ལ་འགན་འཁུར་མཁན་དེ་ཚོ་ལ་རྒན་ལགས་དང་དངོས་གནས་ད་ལ་ལོ་སུ་ཕུལ་ན་འགྲིག་གི་འདུག་གཞན་དག་དེ་ཚོ་ཡིན་པ་ཆ་ཕྱག་ལས་མ་གནང་ན་ལ་ལོ་ད་ཕར་ཤོག་ཤིག་དངོས་གནས་ད་ལ་ལོ་ག་ཚད་མ་རེད། དངོས་གནས་རུང་ངར་པོ་འོ་དེ་འདྲས་དགོས་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ། འདི་འདྲས་བྱས་ད་ཆུ་མ་ཆུ་དེ་མ་སོང་ནས་ཁ་མ་དེ་དྭངས་རུ་དྭངས་འགྲོ་གི་རེད། ལྟས་ངན་རེ་ཟུང་གཅིག་གཉིས་ཀྱི་དངོས་གནས་སྐོར་ཆུག་གི་འདུག་ད་ང་ངས་མཐོང་སོང་ད། སྒེར་དོན་ཞིག་བཤད་བྱས་བྱས་བྱས་བ་མགོ་སྐོར་ཚོད་པ་ར་བྱེད་རྒྱུ་ནི་མིང་ཚིག་ཚང་མ་ལ་དཔལ་འབྱོར་སྒང་ལ་བཤད་པ་ཆ་བཞག་ན་གསར་འགྱུར་ཆ་བགོས་བྱེད་མཁན་ཡིན་ན་འདྲ། ད་ལྟ་འདི་བ་སྡེ་ཚན་ཁག་ཁག་ནང་ལོགས་ལ་མི་འབོར་མང་རུ་བཏང་དགོས་ཡ་དེ་གལ་ཆེན་པོ་རེད་མ་རེད། རྒྱ་ཡིག་སྡེ་ཚན་དེ་དགྲ་བོ་དེ་ཨང་དང་པོ་དེ་རྒྱ་མི་རེད། རྒྱ་མི་རེད་ལ་སྲིད་བྱུས་ཉམས་ཞིབ་བཏང་ལ་རྒྱ་མི་དེ་དོན་ཚན་ཨང་དང་པོ་བཞག་དགོས་རེད། རྒྱ་མིའི་ལོ་རྒྱུས་ཀྱི་ཨེ་འདྲས་བྲིས་ཀྱི་འདུག་ཨ་ནི་ང་ཚོ་གི་འདི་འདྲས་ཁ་གསལ་རུ་བཏང་ཡ་ཆེད་དུ་འོ་འདུག་སེ་བྱས་ཕྱག་དེབ་བྲིས་ཚར་བ་མ་ཚད་དོན་དུ་གསར་འགྱུར་ནི་ད་དེང་སང་འདི་གི་སློབ་དེབ་ཀྱི་ལྟ་ཉན་རག་འདུག་ག་ལེ། ཁྱེད་རང་རྣམ་པར་ཕྱག་དེབ་200བྲིས་ཀྱི་ཡོད་ནས་ལེ། འདི་མཇུག་མ་ལ་ལྟོས་དང་ང་ཚོ་བརྙས་བཅོས་བཤད་རྒྱུ་གི་དཔང་རྟགས་ཅིག་རེད་ཡ་བསམ་ཡ་མི་འདུག་ཕར་ཚུར་བཏུལ་ཡག་གི་བསམ་བློ་དེ་འདུག་གས། བཏུལ་སོང་མ་མཚོན་ཆ་ཁྱེར་བཤད་དགོས་མ་རེད། བོད་ནང་ལོགས་ཁ་བྲལ་སྣ་བྲལ་ས་བཤད་དགོས་མ་རེད། ང་ནམ་ཡང་མ་བརྗེད་པའི་ཆོས་རྗེ་ཨར་གྱི་སྐད་ཆ་ཅིག་དབྱིན་ལན་གྱི་ཆོས་རྗེ་ཨར། ཁྱེད་རང་དགྲ་བོ་གཅིག་ལ་ཐུག་པའི་ཞུ་གོ་དགྲ་བོ་དེ་ལ་ཁ་གཏད་མ་བྱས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 ་དཀྱིལ་མ་ལ་བསྡད་བྱས་བསྡད་པ་ཡིན་པ་ཆ་བཞག་པ་ཡིན་ན། དགྲ་བོ་དེ་ལ་ཆོག་མཆན་བྱས་པ་དང་ཁྱད་མེད། ཁྱེད་རང་གི་བརྙས་བཅོས་ཟས་པ་དང་དམག་རྒྱག་དགོས་ཀྱི་ཡོད་པའི་དམག་རྒྱབ་ཡ་ཁྱེད་རང་གི་དགྲ་བོ་གཅིག་ཐུག་པ་ཆ་བཞག་ན་དམག་རྒྱབ་ཡ་དང་བརྙས་བཅོས་ཟས་བྱས་མགོ་སྒུར་བའི་རྣམ་དཔྱོད་ཡིན་པ་ན་ཁྱེད་རང་མགོ་སྒུར་བའི་དང་པོ་བྱས་མགོ་སྒུར་བའི་རྗེས་ལ་ད་དུང་དམག་དེ་མ་གཏོང་རང་གཏོང་རེད། འཛམ་གླིང་སྒང་ལ་རྒྱབ་སྐྱོར་ག་ཚད་རེད་འོ་དོ་ཡུ་ཁུ་རེན་འདི་ཚོ་གི་མི་མང་གི་དང་བླངས་བྱས་བྱས་དམག་རྒྱབ་བྱས་བྱས། ད་ང་ཚོ་ག་རེ་འདང་དགོས་པ་མ་རེད། སྲིད་ཇུས་ས་དེ་གི་ཇུས་རེད། མགོ་སྐོར་ཚོད་པོ་ཡོད་པ་ཡིན་ན། མི་མང་གི་རྣམ་དཔྱོད་ག་རེ་བསྟན་དགོས་ཀྱི་རེད། མི་མང་གི་རྣམ་དཔྱོད་ག་རེ་བསྟན་དགོས་ཀྱི་རེད། མི་མང་གི་རྣམ་དཔྱོད་དེ་ང་ཚོས་མེ་མདའ་འཁྱེར་ཤེས་དགོས་མ་ཕ་གི་ནང་ལོགས་བོད་མིའི་གནས་སྟངས་དེ་གི་ཚང་མ་སྲུང་སྐྱོབ་མཁོ་སྒྲུབ་བྱེད་ཀྱི་ཚ་ཚོ་པོ་དགོས་ཀྱི་རེད། དང་བླངས་བྱས་བྱས། ཁུངས་ལུང་ཡོད་པའི་སྐད་ཆ་འདི་རྐྱང་རྐྱང་བཤད་གནང་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ཁུ་ཆི་ད་བོད་གུ་ཤུགས་ཧིན་ཁུ་ཆི་ཐབས་ད་ཤི་ཡ་མང་དྲགས་སོང་ད། ད་ག་རེ་གཏོང་དགོས་མ་རེད་ད་ང་ཚོ། ང་ཚོ་ག་རེ་གཏོང་དགོས་མ་རེད། ག་རེ་བཏང་དགོས་མ་རེད། ང་རང་རྣམ་པ་སེམས་སྐྱོ་བྱས་ཏེ་ང་ད་ལྟ་སེམས་སྐྱོ་ཡ་དེ་དཀོན་མཆོག་ན། ཁ་ཤས་ཀྱི་འཚོ་བ་བརླག་འགྲོ་འདུག་ཨ། འཚོ་བ་བརླག་ཚར་ད་དུང་དབུ་ཁྲིད་བྱེད་དགོས་ཡོད་ཟེར་ཟེར་ཏེ་ཡིན་པ་སྡེ་ཚན་ཁག་ཁག་ནང་ལོ་དོན་ཚན་ཁག་ཁག་ནང་ལོ་དབུ་ཁྲིད་ཡིན་ཟེར་ཟེར་ཏེ་དཔེ་གཏོར་དཔོན་ཉམས་རིང་ལུགས་བལྟས་བྱས་ཏེ་ཉན་ཏེ་ཆོག་གི་འདུག་མི་སྐྱག་རྫུན་བཤད་ཀྱི་འདུག་ཁོ་རྫུན་མ་རེད་ཟེར་ལབ་པའི་གི་འདི་ཡང་དག་པའི་གི་ཁོ་ཁྲམ་པ་འཁྲབ་གཡོ་སྒྱུ་འཁྲབ་ཀྱི་ཅིག་བསྡད་མཁན་དེ་ཚོ་ཡར་བསྐྱར་གསོ་ཅིག་གཏོང་ད། ང་ཆོལ་ཁའི་ཞེན་ཁོག་མེད། ཁྱེད་རང་རྣམ་པ་ཆོལ་ཁའི་ཞེན་ཁོག་ཡོད་ནི་བྱེད་ན་ཁྱེད་རང་རྣམ་པ་ཁ་ཐོག་ཅིག་ནས་བྱེད། མི་རིགས་འདི་འགན་ཁུར་འཁྱེར་ཐུབ་མེད་པ་དེ་ངས་མཐོང་གི་འདུག་དངོས་གནས་འདི་ཕྱི་རྒྱལ་དེ་པ་ལ་འགྲོ་ཁ་ཙམ་རེད། སེམས་ཅན་གསོ་རེ་བྱེད་བྱེད་ཕི་གའི་བསྡད་བསྡད་རྒྱུ་ཙམ་རེད། འདི་ཚོའི་གྲས་ཀ་དངོས་གནས་འདི་ཕི་གའི་སླེབས་ཚར་ན་ཕི་གའི་སྤྱི་ཚོགས་ནང་ལོགས་ལ་མི་གི་འདི་འདྲའི་གང་ཚུལ་མ་རེད་ད། ཡང་ཐ་རབ་ཐ་རབ་བྱེད་དེ་རེད་ད། སྤྱི་ཚོགས་འགན་འཁུར་ཐུབ་མ་རེད་བ། སེམས་ཅན་གྱི་དངོས་གནས་འདི་བོད་ནང་གོ་གཡག་ཅིག་དེ་རྒྱ་གར་སླེབས་བྱས་བྱས་ཡང་རྩྭ་དེ་ག་ཟས་ཟས་ཚར་བ་ཡང་རྩྭ་ཨོ་ཙི་ནས་ཨ་ནི་གཞི་ནས་ཡང་ཕྱི་རྒྱལ་དེ་བ་ལ་ཨ་མི་རི་ཀ་གི་རྩྭ་ཟ་ག་ཕྱིན་པ་དང་ཁྱད་པར་ཡོད་མ་རེད་དེ་ཚོ། དངོས་གནས་ཆུ་ཚད་ཡོད་པའི་མི་མིན་ན། དངོས་གནས་ན་བོད་ནང་ལྟ་རྟོག་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་ད། ང་དེ་ཚོ་མི་རེ་ཟུང་ཞུ་སྐད་ཆ་ཚིག་རྩུབ་པོ་ཆགས་སོང་ཡིན་ནའི་དགོངས་དག་ཁ་རུ་ཁ་ཐུག་ཡིན། EQ་ཡིན་ནའི་རེད་མཐོ་ཐག་ཆོད་ཡོད་པའི་དེ་རྒྱ་མིར་བསྡུས་བཞག་ཡོད། ང་རང་རྣམ་པའི་བར་དུ་ལ་EQ་བེད་སྤྱོད་བཏང་མིན་ན་ཆོག་མི་འདུག་ད། ཁ་ཐུག་གོ་IQ་དེ་བེད་སྤྱོད་མང་ཙམ་བཏང་ན། སྐད་ཆ་བཤད་དུས་མ་བབ་ཆོག་པོ་བྱེད་ཆེད་བླ་མ་དགེ་བཤེས་འདི་འདྲས་ཀྱི་མང་པོ་གསུང་གི་ཡོད་རེད་ད། ད་དུང་འདི་སི་བསྡད་ཡོད་རེད་ད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདང་གི་མི་འདུག་ཟེར་ཆ་ལོ་ངོ་60 70་བསྡད་ཡོད་རེད་ད། དེ་ལས་ལྷག་ཙམ་ཞིག་ད་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཞབས་འདེགས་རྒྱབ་ཡག་གི་འབད་བརྩོན་བྱེད་དགོས་རེད། དབུ་ཁྲིད་ཨིན་དེ་ཞིག་ཡག་བསྐོ་དགོས་རེད། ང་ཚོ་མགོ་སྒུར་ཡ་ཡོད་མ་རེད་ད། མགོ་སྒུར་ད་དགྲ་བོ་དེ་གི་གད་མོ་སྐད་ཆ་སྐྱིད་ཐག་ཆོད་འགྲོ་རེད། དགའ་ཐག་ཆོད་འགྲོ་རེད། དབུ་ཁྲིད་རེ་ཟུང་དེ་ཚོའི་སྒང་ངོས་ནས་བཤད་པ་ཆ་བཞིན་དུ་ང་ཚོའི་གྲས་ཀ་མགོ་སྒུར་མཁན་དེ་ཚོ་སྒུར་དགོས་རེད་དེ། ཁོ་ཚོ་དགོས་ཡ་དེ་བྲན་གཡོག་རིང་ལུགས་ཀྱི་མི་ལ་ལོ། རྒན་ལགས། སྐུ་ངོ་ལགས། རྐང་པའི་སྒང་ལ་ལག་པ་འཆང་པུས་མོའི་སྒང་ལ་ཨ་འདྲས་བྱས་ཨ་འདྲས་བྱེད་མཁན་དེ་སྒུར་དགོས་རེད་བ། དགོས་མ་རེད་ད། ང་ཚོ་དགོས་ཡ་དེ་དངོས་གནས་འགོ་ཁྲིད་ལ་ཁྱེད་རང་ལས་ཀ་བྱེད་མི་འདུག་ཇུས་མི་འདུག་མི་གི་བསམ་འཆར་ཉན་ཤེས་ཀྱི་མི་འདུག་བསམ་འཆར་དེ་ཚོ་ཁུངས་ལུང་ཡོད་པ་དེ་ཚོ་ལ་ཉན་ཤེས་ཀྱི་མི་འདུག་འཇོན་གྱི་མེད་པས་ན་རྐུབ་གཅིག་རྐུབ་གཅིག་རྐུབ་བཀྱག་ཚ་པོ་བཟོ་ག་ཙམ་རེད་ཟེར་མར་ཕེབས་གནང་། སྡེ་ཚན་ཁག་ཁག་ཁག་ནང་ལོགས་ལ་དངོས་གནས་ཚོར་བ་མེད་སྐྱོག་གི་འདི་འདྲའི་མི་སྣ་འདི་ཡོད་པས་ན། ཁོ་ཚོ་དགོས་དགོས་འོ་དེ་ཚོ་དགོས་དགོས་རེད་ལ་ལོ་སྐུ་ངོ། རྒྱ་གར་ནང་བཞིན་བྱས་བྱས་དངོས་གནས་དཔོན་རིགས་ཡིན་པའི་ཤུགས་ལ་རྐང་པའི་སྒང་ལག་པ་འཆང་པུས་པའི་སྒང་ལག་པ་འཆང་ཨ་འདྲས་བྱེད་དགོས་མཁན་དེ་དགོས་དགོས་རེད་བ། ཧི་མ་ཅལ་ནང་བསྡད་བྱས་བྱས། སྐྱིད་དྲགས་རེད། དཀོན་མཆོག་གསུམ་དངོས་གནས་ད་ཁ་གཏད་བཅག་རྐྱང་ཡིན། ང་རྒྱ་གུང་ཁྲན་ཏང་དང་ཁ་གཏད་བཅག་བྱས་བྱས་ད་ལོ་20་ལྷག་ཙམ་ཞིག་ཁ་གཏད་བཅག་བསྡད་པའི་བཏུས་པ་ཡིན། ཚང་མའི་སྒང་ལ། དེ་ལས་བྱས་བྱས་ཡང་ད་དུང་ཁ་གཏད་བཅག་དགོས་ར་གལ་མི་འདུག་མགོ་སྐོར་སྒུར་སྒུར་འཁོར་མེད་ང་ནི། དཀོན་མཆོག་གསུམ་ཁྲ་ཚ་ཐག་ཆོད་ཡིན། བོད་ནང་བོད་མི་བློས་བཏང་འདི་གས་བྱེད་དགོས་ཚང་མ་ལ་རང་དབང་རག་མི་འདུག་སོ། རང་དབང་འདི་ག་རེ། སྐད་ཆ་བཤད་ཆོག་པའི་རང་དབང་། གསར་འགྱུར་ཆ་བགོས་བྱེད་ཆོག་པའི་རང་དབང་། ཕར་ཚུར་འགྲོ་ཆོག་པའི་རང་དབང་། ཚོགས་པ་བཟོ་ཆོག་པའི་རང་དབང་། འགྲོ་བ་མིའི་ཐོབ་ཐང་གི་དེའི་སྲུང་བརྩི་དེ་གི་ཚང་མ་ལོ་གཞི་བཟུང་གི་འཇིགས་སྣང་སྐྱེ་མི་དགོས་པའི་རང་དབང་། དབུ་ཁྲིད་རྣམ་པ་གི་ད་ལྟ་ང་ཚོའི་སྒང་ལ་བློ་སྐྱེད་དེ་གི་འཇིགས་སྣང་སྐྱེ་ཡག་གི་རང་དབང་དེ་སྤྲད་རྩིས་བྱེད་ཀྱི་མི་འདུག་ག་ཕོག་རྩིས་བྱེད་ཀྱི་འདུག་ག་ཁོ་རང་གི་སོ་སོའི་སོ་སོའི་ནང་ལོགས་ཅིག་དེ་མེད་པ་དེ་དག་ཁས་མ་ལེན་པ་བྱས། ནོར་ཤག་ཟེར་དེ་ལ་ཁས་མ་ལེན་པ་བྱས། མི་མང་མར་སླེབས་ཡག་ལ་རང་དབང་ཆེ་དྲགས་ཤག་ཟེར་དེ་བཤད་འདུག་ག་ངས་དེ་རེ་ཟུང་རེད་ད་ཡ། གོ་བ་ལོག་པ་བཏང་ནས་ལ་ཁྱད་པར་ཁོར་མི་འདུག་གང་ལྟར་ང་རའི་སྤྱི་ཚོགས་དེ་ཡར་ཡར་འགྲོ་གི་རེད་མི་འདུག་སྡུག་འགྲོ་མ་རེད། བཤད་དགོས་མཁན་ཅིག་གིས་བཤད་རེད། སྙན་པོ་བྱས་བྱས་བཤད་བྱས་བྱས་ད་བླ་མ་དགེ་བཤེས་འདི་གིས་བཤད་གི་འདུག་དེ་ལ་ཉན་གི་འདུག་ག་ཡིན་གཅིག་མིན་གཅིག་ཁྱེད་རང་རྣམ་པ་དངོས་གནས་ད་རེ་རེ་བྱས་བྱས་མར་འཐེན་བྱས་བྱས་ཨ་ནི་གཞི་ནས་ཁྱེད་རང་རྣམ་པ་གི་ལས་ཀ་ར་བྱེད་པ་འདུག་ག་དེ་དུས་མ་དངོས་གནས་ངོ་ཚ་པོ་བཟོ་གི་རེད་ད། ང་དངོས་གནས་འཁོར་བཟོ་ཡོད་དངོས་གནས། དབུ་ཁྲིད་རྣམ་པ་དངོས་གནས་འགན་འཁུར་མཁན་ཡིན་པས་ན། ང་རང་ལ་བོད་ནས་ཐོན་ཡོང་དུས་མ་ནས་ངས་ཞུས་ཡིན། ང་བོད་ནང་ཞབས་འདེགས་ཞུ་དགོས་ཡ་ཡིན་ན་སྤྱི་ཚོགས་འགན་འཁུར་ཡ་ཡིན་པས་ན་ལ་ཁྱེད་རང་རྣམ་པ་སུ་ཡིས་ཇུས་ཁྱེད་རང་རྣམ་པ་གི་ཐབས་ལམ་མེད་པ་བྱེད་ཅིག་ང་རྩད་གཅོད་བྱེད་མ་ཐུབ་ན་ཁྱེད་རང་རྣམ་པ་གི་ཇུས་མེད་པ་དེ་མཁྱེན་གྱི་ཡོད་རེད་མ་གཏོགས་ང་རའི་སྒྲ་བརྙན་པར་ཚིག་ཚང་ལོ་དཔང་རྟགས་བསྟན་དགོས་ཡ་བསྟན་བསྟན་ཚར་བ་དང་ངའི་སྒེར་པའི་སྒང་གི་ཐག་གཅོད་གང་དང་ངའི་སྒེར་པའི་སྒང་གི་དངོས་གནས་འཚོ་ཐབས་དང་གི་འདི་འདྲའི་སྒང་ལ་བཀག་སྡོམ་བྱེད་ཡག་བྱས་པ་ནི་ཁྱད་པར་མི་འདུག་ཡིན་ནའི་ལས་ངས་ཁྱེད་རང་དང་དངོས་གནས་སྐོར་མེ་ཚོགས་གཅིག་སྐོར་ངས་འདུག་ཅེས་འཛིང་གི་རེད་ངས། ང་དེ་འདྲས་ཅིག་གི་ངའི་ཁེ་ཕན་སྒང་ལ་ང་ཞེ་པོ་འཁོར་མི་འདུག་ཞེས་པས་ན་ང་རྒྱ་གུང་ཁྲན་ཏང་དང་བསྟུན་མ་ཐུབ་པ་བྱས་ང་དེ་ཨམ་ལག་ཁྲིད་བྱེད་ཀྱི་ཡོང་རྒྱུ་མི་ཅིག་ཀླད་པོ་རེད་ཅེས་བསམ་མ་གནང་ཞིག་ངས་ཁྱེད་རང་རྣམ་པ་དངོས་གནས་དང་རྐུབ་བཀྱག་སྐོར་དངོས་གནས་སྐོར་མེ་ཚེ་གཅིག་ང་མཐོང་བ་དང་འགོ་ཁྲིད་ཀྱི་འགོ་ཁྲིད་དགེ་ལས་ངན་པ་དེ་ཚོ་གི་འདི་ཡིན་བསམ་བསམ་ཅིག་གི་དངོས་གནས་སྐོར་ང་བྱེད་ཐུབ་པ་ཅིག་ཡིན། ང་དེ་རིང་དེ་དམ་བཅའ་སྐོར་བཤད་ཡིན་ང་རེད། ཁ་ཆེ་ཇུས་མེད་བྱས་ཐབས་ལམ་མེད་བྱས་མི་མང་ནང་སླེབས་ཡག་གི་འབད་བརྩོན་སྐོར་ཤུགས་ཆེན་པོ་བྱེད་ཀྱི་འདུག་གདོང་པ་བསྟན་བྱས་སྐད་ཆ་བཤད་ཀྱི་ཡོད། འགན་འཁུར་མཁན་ཡིན་པ་དེ་ད་ག་རང་གནང་རོགས་གནང་། རྗེས་སུ་ཡི་རང་ཡོད། འགན་མ་ཐུབ་འཁྱེར་མ་ཐུབ་བྱས་བསམ་ཤེས་མེད་པ་ཡིན་པ་དང་སྤྱི་ཚོགས་ཀྱི་ངའི་སྒོ་ང་ཞྭ་མོ་གཡོག་ནས་གཡོག་རྒྱ་མིའི་ལག་ནས་ང་ཨ་མ་ལགས་དང་ཚང་མ་ལོ་ངའི་ཨ་མ་ལགས་ཀྱི་བེང་གི་དངུལ་ཉི་མ་གི་སོ་སོ་གི་གླ་ཕོགས་དང་བེང་གི་ཨ་ཀོང་ཚང་མ་ལོ་བཀག་ཚར། འཚོ་བའི་འཚོ་ཐབས་སྐོར་མེད་པ་བྱས་བྱས་དེ་ལས་ད་ད་ལྟ་ངའི་ཨ་ཅག་གི་ད་ནང་མི་གི་ད་ལྟ་སུད་སི་བསྡད་བྱས་བྱས་དངོས་གནས་ཁོ་རང་ཁེར་རྐྱང་གཅིག་གི་སྤུ་གུ་གཉིས་ཁྲིད་བྱས་བྱས་ཕ་སི་པོར་སྤྲད་མི་འདུག་ཟེར་བྱས་ཆང་ས་རྒྱབ་དུས་མ་གི་ཕ་སི་པོར་སྤྲད་མི་བཅུག་ཟེར་རྒྱ་མི་དང་ངོ་རྒོལ་བྱས་ཆང་ས་རྒྱབ་བྱས་སྤུ་གུ་དང་པོ་སྐྱེས་བྱས་བྱས་སྤུ་གུ་ཕ་སི་པོར་མ་སྤྲད་བྱས་བྱས་བོད་ནང་ལས་སྤུ་གུ་གཉིས་པ་སྐྱེས་བྱས་བྱས་ཆང་ས་རྒྱབ་བྱས་བྱས། ཕ་སི་པོར་མ་སྤྲད་བྱས་བྱས། བཞི་པ་དེ་ཨ་ཅག་དང་ཁ་ཁ་བྱས་བྱས་བྱས་ཁྱིམ་ཚང་ནང་ལོར་འགན་འཁུར་མཁན་བུ་ཕོ་དེ་མ་སུ་ནས་ང་ཡིན། དེ་ལས་ནི་བོད་ནང་ལོགས་གཞིས་ལུས་བོད་རིགས་སྤུན་ཟླ་ཚང་མ་ལོག་གི་འགན་འཛིན་ཆེ་འགན་འཁྱེར་ཡོད་རེད། དངོས་གནས་ད་ང་རང་ལས་དཀོན་མཆོག་གསུམ་ཞབས་འདེགས་རྒྱག་དགོས་ཡ་བསམ་བྱས། ཨིན་ཊར་བིའུ་ཚང་མའི་ནང་ལ་གཉིས་ཕན་གཉིས་ཆ་ལོག་གི་བོད་ཕྱི་དང་ནང་གི་ཁེ་མེད་ཟ་ཉེན་མེད་པ་བྱས་བྱས་བྱས་དང་བླངས་བྱས་བྱས་གདོང་པ་བསྟན་ཚང་མ་བྱས་ཚར་དུས་མ་དེ་ལུས་དུས་མ་ལོ་ལོ་དངོས་གནས་ད་ཐག་རྒྱང་རིང་པོ་བྱས་བྱས་བཞག་བཞག་ཡོད་པ་ཁ་ཤས་ཀྱིས། ཁྱེད་རང་རྣམ་པ་གི་གསར་འགྱུར་དགོས་ཡ་རྒྱ་གར་གི་གསར་འགྱུར་དགོས་ཡ་ད་དེ་གའི་ཚང་མ་ལ་གླེང་གླེང་ཚར་བ་ད་ག་ཨ་ནི་ལམ་སང་ང་གད་སྙིགས་ནང་བཞིན་བྱས་ཐག་རྒྱང་རིང་པོ་བྱས་བཞག་གི་ཡོད་བཞག་མེད་རེ་ཟུང་གི་དཔོན་རིགས་དེ་གའི་ཚང་མ་ལོ། སྐུ་ལུས་མེ་གསོད་ག་ཚོད་ཕུལ་ཏོ་ད་མཐོང་སོང་ཨ། འཚོ་བ་རེད་དོ་འཚོ་ཐབས་རེད་དོ་བས། དངོས་གནས་ཡིན། ང་ཁོང་ཁྲོ་དང་ང་རྒྱལ་ཡོད་རེད་སོང་ཡོད་རེད། ང་དབུགས་ཅིག་བཏང་ཡོད་རེད་བ། འདི་མི་གི་འཚོ་བ་རེད། རྣམ་དཔྱོད་ང་དབུགས་ང་ཕྱི་འདི་འདྲའི་སླེབས་མེད། རྟོགས་པ་ཆེན་པོ་འདི་འདྲའི་སླེབས་མེད། རྒྱ་གུང་ཁྲན་ཏང་འོག་ནས་གི་གསོ་སྐྱོང་བྱེད་སྐྱོང་ཅིག་ཡིན། དེ་ལས་དྲང་བདེན་དང་དངོས་གནས་འདི་མི་ག་འདྲས་ཅིག་གི་བྱེད་མ་བྱེད་དེ་ཤེས་ཉེན་ཅིག་ཡིན། ཆོས་བརྒྱུད་ཀྱི་འདི་ཇོ་ཤཱཀྱ་མུ་ནི་དང་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན། བོད་ནང་སྡོད་དུས་མ་སེམས་ཤུགས་ཆེ་ཤོས་སྤྲད་མཁན་གོང་ས་མཆོག་ཡིན་མི་འདུག་དངོས་གནས་ད་ཁྱེད་རང་རྣམ་པ་ཁ་ཤས་རེ་ཟུང་གི་རྣམ་དཔྱོད་ཀྱི་དཀོན་མཆོག་གསུམ་ཆོག་པོ་ཅིག་ཆོག་གི་འདུག་ཚོར་བ་ག་ཚད་མི་འདུག་ཁྱོད་ཚོར། ཁྱེད་རང་ལས་ལྷག་ཙམ་དེ་ཡོད་ད་ཟེར་ངས་བཤད་ཡིན་པ་ང་ལ། ངས་དེ་ཚོ་ཚང་མ་ལ་ངའི་སེམས་ནང་ཉར་བསྡད་ཡོད་རེད། ང་ལས་ལྷག་ཙམ་དེ་ཡོད་རེད་ཟེར་མཁན་དེ་ཡོད་རེད། ཁྱེད་རང་གི་རྒྱ་མ་བཀྱག་བྱས་ང་ལས་ལྷག་ཙམ་དེ་ཡོད་པ་ན་ངའི་རྒྱ་མ་དེ་བརྒྱ་ཆ་ག་གི་ནང་ལུས་འདུག་ང་ཅིག་གསུངས་གནང་དང་། ཁྱེད་རང་རྣམ་པ་དགོས་ཡག་གི་དགོས་ངེས་པ་ཕྱི་ནང་གཉིས་ཀྱི་གཉིས་ཆ་ཁེ་ཕན་ཟ་ཉེན། རེད་བ། གདོང་པ་མ་བསྟན་པ་ཅིག་གིས་ཨོ་ད་སོ་སོའི་རྐུབ་བཀྱག་དེ་ཚ་པོ་དང་སོ་སོའི་གི་དེ་གཅིག་པོ་ཁེ་ཕན་དེ་བྱུང་ན་འགྲིག་དེ་ཨ་བར་སྤྱི་ཚོགས་ནང་ལོགས་རྙོག་དྲ་བཟོ་བར་དང་ཞྭ་མོ་གཡོག་ཆོག་ཆོག་དེ་འདྲས་ཡོད་མ་རེད། ཤེས་ཡོན་གྱི་ཆུ་ཚད་གོ་འཕང་ཐོབ་ཐབས་ཐོབ་སྐྱོ་ཡིན། འཛམ་གླིང་སྒང་གི་གནས་ཚུལ་གནས་སྟངས་དཔལ་འབྱོར་ཆབ་སྲིད་ཆབ་སྲིད་ཀྱི་གནས་སྟངས་ལོ་རྒྱུས་ཚང་མའི་སྒང་དོ་སྣང་ཡོད་སྐྱོ་མི་གཅིག་ཡིན། མཁས་པ་ཡིན་ཞུ་གི་མེད། ང་རེ་ང་རེ་འདོད་པ་ཐོབ་སྐྱོ་དང་ང་རེ་ང་རེ་གི་སྲིད་ཇུས་ཉམས་ཞིབ་བྱས་བྱས་ཀྱི་བདེ་བ་གར་ཐོབ་སུ་དང་ངས་ཁ་སང་ནས་ཞུ་གི་ཡོད། ཨ་མ་ལགས་ཁྲིད་བྱས་བྱས་དེ་ལས་ཐུག་སྐྱོ་ཅིག་མིན། ད་ལྟ་ཀྲུང་གོའི་ནང་ལོགས་དཔལ་འབྱོར་ཡིན་ནའི་འདྲ་ཆབ་སྲིད་ཡིན་ནའི་འདྲ་གནས་སྟངས་དེ་གའི་ཚང་མ་ལོ་ངས་དེ་སྔོན་དང་པོ་དེ་ནས། གསར་འགྱུར་ཐད་གཏོང་ནང་ལོགས་ཞུ་མྱོང་ཡོད། སྡུག་རུ་སྡུག་རུ་མ་གཏོགས་ཡག་འགྲོ་མ་རེད་ཟེར། ད་གཟིགས་གནང་དང་ཡུ་ཀེ་རེན་རྒྱབ་ལོགས་ཀྱི་ར་ཤི་ཡ་གི་རྒྱབ་ལོགས་དངུལ་མང་པོ་མ་དངུལ་ཚང་མ་ལོ་ཀྲུང་གོའི་ནང་ལོགས་ཀྱི་རྒན་ཡོལ་ཞུ་རྒྱུ་དངུལ་མ་དངུལ་ཚང་མ་ལོ་འཕྲོག་བྱས་བྱས་ད་ར་ཤི་ཡ་ལ་ཕར་རོགས་སྐྱོར་བྱས་བྱས་ཡུ་ཀེ་རེན་དམག་རྒྱག་དགོས་རེད། ཕྱོགས་པ་གཉིས་གཉིས་ཆ་ལོ་ད་ཁ་མདུ་ཆགས་དགོས་རེད་ད། རྒྱལ་སྤྱིའི་སྡིངས་ཆའི་སྒང་གནས་སྟངས་ཡིན་མིན་ལ་མགོ་སྐོར་ཚོད་ཐག་ཆོད་ཡོད། འགྲོ་བའི་མིའི་ཐོབ་ཐང་ཟེར་ལབ་པ་ཡིན་ནའི་མགོ་སྐོར་ཚོད་ཐག་ཆོད་ཡོད། ཆབ་སྲིད་ཀྱི་གནས་སྟངས་ལོ་རྒྱུས་ཀྱི་གནས་སྟངས་མགོ་སྐོར་ཚོད་ཐག་ཆོད་ཡོད། ཨིན་ཇི་དེ་ཤེས་ཀྱི་མེད། ངས་དངོས་གནས་ཤེས་ཀྱི་ཡོད། ཨིན་ཇི་ཤེས་མཁན་སྐད་ཡིག་བཞི་ལྔ་ཤེས་མཁན་དེ་མཐོང་སོང་ངས་ལས། ཁེ་མཐོང་མ་སོང་། བོད་ནང་སྐྱིད་ཐག་ཆོད་རེད་འདུག་ཨང་ཟེར་མཁན་དེ་འདུག་སྐད་ཡིག་བཞི་ལྔ་ཤེས་ཀྱི་ཡོད། དངུལ་ལག་པ་དངུལ་པེན་ཚང་མ་ཞེ་པོ་ཡིན་མདོག་མདོག་འདི་བྱེད་མཁན་འདུག་ཆབ་སྲིད་མགོ་སྐོར་ལྟོས་ལྟོས་དང་ག་ནི་མི་སོ་སོའི་ཕ་ཚ་བུ་རྒྱུད་ཀྱི་གསོ་སྐྱོང་བྱེད་སྟངས་ཀྱི་ཤེས་ཡོན་གྱི་ཆུ་ཚད་ཐ་ན་སྤུ་གུའི་སྐད་ཆ་བཤད་སྟངས་གཅིག་ལ་དེ་སྐོར་ནས་ཆུ་ཚད་ག་འདྲ་ཡིན་མིན་མཐོང་གི་འདུག་ངས། ང་རང་ཆུ་ཚད་མཐོ་པོ་ཡིན་བཤད་མེད། ཡིན་ན་ལ་འདི་འདྲའི་ལ་དངོས་གནས་ད། ཀུན་སྤྱོད་དངོས་གནས། གཞན་སེམས་ཤུགས་ཆེན་པོ་ཞིག་དགོས་ཀྱི་འདུག་ཨ། གད་གད་མོ་ཡོང་གི་མ་རེད། ཆུ་ཚད་ཡོད་པའི་གད་སྙིགས་དང་གད་སྙིགས་མཉམ་དུ་འཛོམས་པ་རེད། འཛོམས་བསྡད་ཡོད་རེད་དེ། གཅིག་པོ་ལྷག་རེད། རྒྱུ་ནོར་དང་དབང་ཐང་གཅིག་པོ་གི་སྲུང་བརྩི་བྱེད་མི་གི་ངོ་བོ་བརླག་ཚར་ན་ཚར་རེད་ད། འཚོ་བ་དེ་བརླག་ཚར་ན་བརླག་ཚར་ཚར་རེད་ད། བོད་ནང་ལོགས་དཀའ་ངལ་ག་ཚད་ཡོང་གི་ཡོད་དེ་ད། གཞོན་སྐྱེས་ཅིག་ཡང་མེད་བྱས་སོང་ཨ། སེམས་ཤུགས་ཆེ་ཐག་ཆོད་ཡོད། ངས་དེ་སྔོན་ནས་ཞུ་མྱོང་ཡོད། དྲིལ་བསྒྲགས་ལས་ཁུངས་ནས་བྱས་བྱས་སྐུ་མཁྱེན་ད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞས་པ་རིགས་ག་འདྲ་ཡིན་ནའི་གཞས་མ་གཏམ་ཡིན་ནའི་འདྲ་ག་འདྲ་ཅིག་ཡིན་ནའི་འདྲ། ཁོ་རང་གི་ཀུན་སློང་ག་འདྲ་གཞས་ཚིག་ཕར་ཡག་པོ་ཡོད་པ་ཡིན་ན་ཀུན་སློང་དེ་བསྐྱར་གསོ་བྱས་བྱས་ཁོ་རང་རྣམ་པར་རོགས་སྐྱོར་སྤྲད། གཞུང་ཐོག་ནས་རོགས་སྐྱོར་རག་གི་ཡོད་རེད་ཟེར། ཁོ་རང་རྣམ་པར་རོགས་སྐྱོར་སྤྲད་མི་འདུག་ག་ལ། ལུང་པ་གོ་པས་ཟེར་དུས་བོད་ནང་ལོགས་ང་བོད་བསྡད་དུས་མ་གཏོགས་གཞོན་སྐྱེས་ནང་སེམས་ཤུགས་སྤར་མཁན་ཅིག་ཡིན། ད་ལྟ་མི་ཐོག་དེ་བརྗེ་པོ་ལོག་པའི་སྒང་དེ་རེད། ཁྱེད་རང་རྣམ་པ་ལོ་རྒན་པ་དེ་གས་རྐུབ་ཀྱི་ལྕེ་ལག་རྒྱབ་བྱས་བསྡད་དགོས་ཡ་ལྟར་གཞོན་སྐྱེས་དེ་གས་སྣང་མེད་བཏང་པ་ཡིན་ན་མི་ཐོག་དེ་འོ་ཐུག་ཆད་འགྲོ་གི་རེད། མཁྱེན་སོང་ཡ་ད། མགོ་སྐོར་ཚོད་པོ་ཡོད་པ་ཡིན་ན་ཞུ་གི་ཡོད་ད། མགོ་སྐོར་ཚོད་པོ་མེད་པ་ཡིན་ན་ད་ག་རང་རེད། ཁྱེད་རང་རྣམ་པ་ཤི་ཚར་བའི་གཞུག་གུ་མི་ཐོག་དེ་ཆད་པ་རེད། ཁྱེད་རང་རྣམ་པའི་དམིགས་ཡུལ་གྲུབ་རེད། རྒྱ་ཁོག་གི་རྒྱ་གུང་ཁྲན་ཏང་གི་དམིགས་ཡུལ་དེ་ལས་གྲུབ་སོང་ད། ཁྱེད་རང་རྣམ་པ་ཐུགས་རྗེ་བཀའ་དྲིན་རེད་ད་ག་ན། འཇིག་རྟེན་འདིའི་སྐོར་ལ་ཁྲིད་དགོས་ཡ་ཁྱོད་ཚོས་ཁྲིད། འཇིག་རྟེན་འདིའི་སྒང་ལ་འགན་འཁུར་དགོས་ཡ་ད་ཁྱོད་ཚོས་འཁུར་ཐུབ་ཐུབ་མི་འདུག་ཨ། ཕྱི་རྒྱལ་གྱི་ཟ་སྟངས་འགྲོ་སྟངས་འཁྱམ་སྟངས། ཆོས་དབང་འཁྲབ་སྟངས་དང་དེ་འདྲ་ཡོད་མ་རེད། མི་ལ་གཅིག་སྤྱི་ཚོགས་ཀྱི་ཞབས་ཞུ་རྣམ་དཔྱོད་ཀྱི་ཡག་ག་དེ་གས་ནི་སློབ་སྦྱོང་བྱེད་ཤེས་མཁན་འདུག་གས། ལྟ་གི་ཡོད་ངས་ཨིན་སི་ཊ་གྷི་རམ་ནས་བྱས་ཚང་མའི་ཐོག་ལ་བལྟས་བསྡད་ད། ཆུ་ཚད་ཡོད་པའི་དུས་ཚོད་ནང་མ་དངོས་གནས་མཉམ་ཞུགས་བྱས། བོད་ནང་ད་ལྟ་གནས་ཚུལ་ག་རེ་ལྷག་འདུག་བོད་ནང་གནས་ཚུལ་ག་རེ་ལྷག་འདུག་གཞོན་སྐྱེས་དེ་ཚོ་ཀུན་སྤྱོད་སེམས་ཤུགས་ཆེ་མི། སེམས་ཤུགས་དམའ་འདི་གས་མི་འདུག་ག་ང་རང་རྣམ་པ་མི་ཐོག་ལོ་ཆེ་དེ་ཚོ་དངོས་གནས་ད་ལྟ་བ་མཁྲེགས་པོ་ཞིག་འཁྱེར། མི་ལོ་ཆུང་ངུ་དེ་དང་མཉམ་དུ་མ་བསྡད་བྱས་བྱས། གྲོགས་པོའི་འདུ་ཤེས་སྐྱེས་བྱས་བྱས་ཁོ་རང་རྣམ་པ་གི་བསམ་ཚུལ་བརྗེ་ལེན་བྱེད་ཡག་གི་འདོད་པ་དེ་ལས་མི་འདུག་ག་བྲན་གཡོག་རིང་ལུགས་ཨེ་ཤི་ཡ་རིག་གཞུང་བཙོག་ཤོས་དེ་རེད། ཁྱེད་རང་རྣམ་པ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་བསྡད་པ་ནས་ཐོན་གོ་གོ་མ་རེད། ཕྱི་རྒྱལ་མི་དེ་ཚོ་ལྟ་བ་གང་ལ་ཁྱེད་རང་རྣམ་པ་གདོང་དམར་མོ་བཟོ་གི་རེད། ཁྱེད་རང་རྣམ་པ་ལྟོས་དང་། དངོས་གནས། ཕྱི་རྒྱལ་ཡུལ་གྲུ་ཁག་ཕྱིན་དངོས་གནས་དང་འཚོ་ཐབས་ཅིག་བརྗེ་པོ་ཤི་ལོག་པའི་མི་ཆོག་གཞན་དག་གང་སློབ་སྦྱོང་བྱེད་ཡག་གི་འདོད་པ་མི་འདུག་ཨ། མིའི་ནང་ལོགས་ལ་ཀུང་མིང་ཡི་ཧྲི། མི་མང་གི་བསམ་བློའི་བྱ་གཞག་སོགས་སློབ་ཁྲིད། སློབ་ཆུང་ནས་སློབ་ཁྲིད་གནང་མགྱོགས་ཀྱི་དེ་ཚོ་སློབ་དེབ་དེ་ཚོ་སློབ་གྲྭ་ཁག་ཁག་ནང་ཕྱི་རྒྱལ་ནང་སློབ་གྲྭ་ཐའེ་ཝན་ཡིན་ནའི་འདྲ་ཕྱི་རྒྱལ་ཁག་ཁག་ནང་ཡོད་རེད། ཁ་ཕྱེ་གནང་དང་དེ་ཚོ་ཀུང་མིང་ཡི་ཧྲི་མི་མང་གི་ཐོབ་ཐང་ཟེར་མི་བསམ་རེད། ཀུང་མིང་ཡི་ཧྲི་ནི་མ་མི་མང་གི་བསམ་བློའི་ཀུན་སྤྱོད་ཟེར་བ་མི་མང་གི་དེ་འདི་གི་སློབ་དེབ་དེ་ཚོ་ཁག་ནང་བསྔོག་གནང་བྱས་བྱས། ཨོ་རང་དབང་ཅན་གྱི་རྒྱལ་ཁབ་ཡར་རྒྱས་ཅན་གྱི་རྒྱལ་ཁབ་དེ་ཚོ་ལ་མི་མང་ལ་འདི་འདྲས་འདུག་ག་གསུང་ཚེ། ད་ལྟ་ངེད་ལ་ཞུ་མྱོང་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་འཕེལ་རྒྱས་ཀྱི་ལྟེ་གནས་ཁང་ཨ་ཅག་བཟང་མོ་ལགས་ཁོ་རང་རྣམས་ཀྱི་སྡེ་ཚན་དེ་ཚོ་མ་འོངས་པ་འགན་ཆེན་པོ་བྱེད་དགོས་རེད་ལ། མི་མང་གི་ལ་མཉམ་དུ་སྲུང་བརྩི་ཞིག་གནང་བས་མ་ཚད་མི་མང་གི་གོ་འཕང་བཏང་སྤེལ་ཡག་དེ་འདྲའི་སྒང་ལ་སྡེ་ཚན་ཚང་མའི་ཐོག་ཏུ་ནས་ཨ་ཅག་བཟང་མོ་ལགས་ཀྱི་སྡེ་ཚན་དེ་ལ་དཀོན་མཆོག་གསུམ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་དེ། དམངས་གཙོ་གོང་འཕེལ་བཏང་ཡག་འདི་སྒང་ལ། འདི་སྒང་ལ་ད་སློབ་སྦྱོང་བྱེད་དགོས་རེད། ཁ་འདོན་སྐྱོར་པོ་ནང་བཞིན་འགྲོ་བ་མིའི་ཐོབ་ཐང་ག་རེ་ཡོད་མེད། རང་དབང་གི་ཚད་ག་རེ་ཡིན་མེད། དམའ་འབེབས་བཏང་བྱས་ཁྱོད་དང་སྐད་དང་སྨད་དང་རྒྱམ་རེ་རྒྱབ་སྐྱེ་དམན་ས་འདི་ལབ་བྱས་བྱས་བྱས་ནས་ འདུག་སྟེ་བས་ནི་སྐྱེ་དམན་ཟེར་ནོ་མ་འདི་དམའ་འབེབས་གཏོང་གི་མེད་པའི་བཟོ་ཞིག་མཐོང་ང་། ངའི་ཨ་མཆོག་ནང་གོ་བའི་ཆོག་དམའ་འབེབས་རེད་ད། ལྷ་སའི་ནང་ལོགས་ལ་མི་མང་ཨ་མཆོག་ནང་གོ་བའི་ཆོག་དམའ་འབེབས་རེད་ད། སྐྱེ་ས་དམན་པ་སུན་གོ་རེད་མི་འདུག་ཁྱེད་རང་སྤུ་བུ་ལ་མིང་ཚིག་གཉིས་གསུམ་དེ་འདུག་གས། ཁྱེད་རང་རྣམ་པ་བུ་མོས་བུ་མོ་ལས་ནི་སྐད་ཆ་འདི་ལས་འདི་འདི་ལས་ཁ་བསྒྱུར་ཡ་ཤེས་གཏོང་ཨ། དེ་འདྲས་མ་གནང་བ་བྱས་ངོ་མ་རབས་ད། སྤྱི་ཚོགས་ཡར་རྒྱས་དགོས་ཀྱི་འདུག་ན། དངོས་གནས་ད་ཨེ་ཤ་ཡ་རིག་གཞུང་ཚོར་ཤུལ་དེ་ག་རེད། ཤེས་ཡོན་གོ་གོ་ཚོད་པོ་ཡོད་པ་དེ་ག་ལམ་སང་ཧ་གོ་རེད། ཨེ་ཤ་ཡ་རིག་གཞུང་ཚོར་ཤུལ་ག་རེ་ཡིན་མེད། ཡག་ཤོས་དེ་ག་འོ་ནང་ཆོས་དེ་ག་རེད་ད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚུལ་གོ་རེད། ང་ཚོའི་ཆོས་བརྒྱུད་ཀྱི་འགྲོ་བ་རིགས་དྲུག་གི་ཆོས་བརྒྱུད་གླེང་གོ་རེད། ད་ཡིན་ན་ལས་དེ་གའི་གོ་བ་དེ་ཁྱེད་ཅེས་ཅེས་བླ་མ་དགེ་བཤེས་ལ་མཆོད་པ་བསྟན་དགོས་མ་རེད། དགེ་བཤེས་རྣམ་པ་20 30ཡོད་པའི་ནང་ལ་བཀའ་མོལ་གསུང་སྟངས་རེ་རེ་བྱེད་བྱེད་མ་འདི་བྱེད་ན་ད། རྟག་པར་སྐྱོན་བརྗོད་བྱེད་བྱེད་དེ་ངས་གཏོང་བ་མི་མང་ནང་ལོགས་ལ་སྐྱོན་བརྗོད་བྱེད་ཡ་དེ་གི་ཁོ་རང་རྣམ་པ་ལ་མཐོང་རྒྱ་དེ་གི་ཞིབ་འཇུག་ང་བླ་མ་དགེ་བཤེས་ག་འདྲ་ཞིག་འདུག་མཐོང་རྒྱ་དེ་ཨང་དང་པོ་བརྩི་གི་ཡོད། གོང་ས་མཆོག་གོ་འཕང་དེ་དངོས་གནས་མཐུག་པོ་འདུག་གཞོན་སྐྱེས་ཀྱི་བླ་མ་དགེ་བཤེས་ཁ་ཤས་ཅིག་དངོས་གནས་མཐུག་པོ་འདུག་མཐོང་རྒྱ་ཡོད་པ། སྤྱི་ཚོགས་ཀྱི་ཞབས་ཞུ་གི་རྣམ་དཔྱོད་ཡོད་པ། སྤྱི་ཚོགས་ཀྱི་འགན་འཁུར་ཐུབ་མཁན། མི་མང་གི་དེ་ཚོ་ལ་གུས་བརྩི་དཔེ་མ་སྲིད་སྐྱེ་གི་རེད། གཞོན་སྐྱེས་དང་གྲོས་གླེང་བྱེད་ཐུབ་པ། ལྟད་མོ་བརྙན་ཐུང་དེ་ཚོ་ལས་ཆོབ་ཚ་པོ་འདི་སྙིང་རྗེ་པོ་འདི་བཟོས་བྱས་བྱས་མི་མང་གོ་འཕང་གཏོང་བའི་ཆོབ་ལས་ཡོད་པ། སློབ་སྦྱོང་ལས་ཡོད་པ། གོ་གོ་ཚོད་པོ་ཡོད་པ། བཞུགས་ཁྲི་ནང་གཅིག་བཞུགས་བྱས་བྱས་ཨ་ནི་དངོས་གནས་ཁོ་ར་བེད་ཏོག་ར་ཐམས་ཅད་མཁྱེན་པའི་སོ་ཞིག་དངོས་གནས་ཐམས་ཅད་མཁྱེན་པ་ཡོད་པས། གཅིག་བྱས་ན་ཆུ་ཚད་ནི་ཁ་ཤས་ང་ལས་སྐྱོ་འདུག་ད། ངས་མཐོང་ཆུང་བྱས་པ་རྒྱུན་ནས་མེད། གོ་གོ་ཚོད་གནང་ཙམ་མ་ཙམ་གནང་མི་འདུག་དངོས་གནས་ད་དུས་རབས་21ལ་ཡོད་སྐོར། སྤྱི་ཚོགས་དྲ་རྒྱའི་ནང་ལོགས་གསར་འགྱུར། ད་ལྟ་གསར་འགྱུར་ཁག་ཁག་འདི་གའི་ནང་ལོགས་དངོས་གནས་ད་གསར་འགྱུར་དང་པོ་རག་ཤོས་མི་མང་འདི་ག་རག་བསྡད་འདུག་ཨང་། གསར་འགྱུར་འཆར་འགོད་པ་གནང་མཁན་དེ་གའི་ཚོ་ལ་ཆུ་ཚོད་ཡར་མཐོ་རུ་བཏང་དགོས་འདུག་བཏང་དགོས་ཀྱི་མི་འདུག་ཆུ་ཚད་ག་འདྲས་བཏང་དགོས་རེད་ཟེར་ན་གཏིང་ཟབ་རུ་ཕ། གནས་སྟངས་དེ་ཚོ་མཐའ་འཁྱོལ་པོ་ཡོད་པ། གོ་གོ་ཚོད་པོ་ཡོད་པ། དཔེ་ཆ་བཞག་ན་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གཅིག་པོ་མེད་པ། དཔལ་འབྱོར་གྱི་གནས་སྟངས། ཁོར་ཡུག་གི་གནས་སྟངས། ཡོངས་གྲགས་ཀྱི་གནས་སྟངས་ཚང་མ་ལོགས་ལ་དོ་སྣང་ཡོད་མཁན་གྱི་གསར་འགྱུར་འཆར་འགོད་པ་གསོ་སྐྱོང་འདི་འདྲས་བྱེད་དགོས་རེད་མ་གཏོགས་ཕ་ཚོ་བུ་རྒྱུད་སྤུན་ཀྱག་ཡིན་སོ་ར་ཤི་ཤི། ས་ཁོངས་ཀྱི་གནས་སྟངས་དང་ར་དང་ནི་བཙན་བྱོལ་མི་གཅིག་པོ་གི་གནས་སྟངས་ར་ཅིག་མི་དེ་ག་ཚང་མ་བསྡུ་རུབ་བྱས་གོ་གོ་ཚོད་གི་མེད་སྐྱོན་དེ་ཡི་གེ་སྒྲིག་ཅིག་ཅིག་ཅིག་སྒྲིག་སྒྲིག་བོར་བས་ད། ངས་དངོས་གནས་ད་ཁྱེད་རང་རྣམ་པ་དངོས་གནས་ད་འདི་འདྲས་ཀྱི་འགྱུར་བ་བཏང་ཐུབ་ནི་འདི་རེད། ཁྱེད་རང་རྣམ་པ་གི་འབད་བརྩོན་གནང་ཐུབ་ཆེད་སློབ་སྦྱོང་དང་འདི་འདྲས་ཀྱི་གོ་འཕང་འདི་གི་ཐོབ་ཐུབ་ནི་འདི་རེད། གལ་སྲིད་དུ་ཐོབ་ཐུབ་མེད་པས་ན་མ་ཕེབས་ན་ད་སྐུ་མཁྱེན་ད་ང་འཇོན་མ་སོང་ས་ང་བབས་པ་ཡིན། འཚོ་ཐབས་རེད་ཟེར་ནི་ཁ་ཤས་ཁས་ལེན་གི་མི་འདུག་ཨ། དངོས་གནས་བྱས་ན་ཁ་ཤས་དངོས་གནས་འཚོ་ཐབས་གང་བྱེད་འདུག་ད་འདི་མ་བྱས་ན་ང་ཆུང་མ་འཚོ་བ་སྐྱེལ་ས་ཡོད་མ་རེད། དཀོན་མཆོག་གསུམ་བྱེད་ཡོད་འདུག་ད་ངས། ཁ་ཤས་དེའི་ནང་ལོགས་མཉམ་ཞུགས་ར་བྱས་བྱས་ཕྱི་རྒྱལ་འགྲོ་ཡ་དང་ཕྱི་རྒྱལ་འགྲོ་ཡ་དངོས་གནས་ཁྱེད་རང་གི་ཀུན་སློང་ཡག་པོ་ཞིག་ཡིན་ན་ཁྱེད་རང་མིག་དཔེ་ཞིག་བསྟན། ཕ་ཚ་བུ་རྒྱུད་དངོས་གནས་ད་ཤོད་ད་ངས་དེ་ངས་འཐེན་རོགས་བྱེད་དགོས་ཤེས་ངས་ཆོག་པོ་རེད། ཕ་ཚབ་ཉག་གོ་མ་ཚབ་ཉག་གོ་ཞེས་བྱས་བཤད་མཁན་ཡོད་རེད། བཟའ་ཟླ་ཡིན་པའི་ནང་ལ་ཁྱེད་རང་སྤུ་གུ་རྒྱག་གི་བྱེད་ཀྱི་དེ་འདྲས་ཞིག་སླེབས་ཀྱི་རེད། དངོས་གནས། ད་འགན་ཞིག་ཡག་པོ་ཞིག་འཁྱེར་ན། གོ་གོ་ཚོད་ཐག་ཆོད་ཡིན་དངོས་གནས། ང་ཚོས་འདི་སྐྱོ་པོ་འདི་མ་གནང་། དངོས་གནས། བོད་ནང་ལོགས་བོད་མི་གཅིག་གིས་དཀོན་མཆོག་གསུམ་སྐད་ཆ་དེ་གའི་ཚང་ལོ་ང་དངོས་གནས་ད་ང་བཙན་བྱོལ་ནང་VPN་འཁྱེར་བྱས་བྱས་ལོ་བཅུ་གྲངས་ཙམ་ཞིག་གི་ངས་གཏུགས་བལྟས་ཏེ། ང་དམངས་གཙོའི་གོ་འཕང་དང་ཡག་ཤོས་ཐོབ་མཁན་ཐའེ་ཝན་རེད། ངས་ད་རང་ཞུ་གི་ཡོད། ད་ལྟ་གྲོས་ཚོགས་ནང་ཡིན་ནའི་འདྲ་ཐའེ་ཝན་དེ་པ་གི་ད་དངོས་གནས་ན་གོ་གོ་ཚོད་ཐག་ཆོད་ཀྱི་དབུ་ཁྲིད་དེ་ཚོ་ཡར་བསྐྱར་གསོ་གནང་དམངས་གཙོའི་ནང་ལོགས་ཀྱི་ད་ལོ་ག་འདྲས་ཆགས་སོང་ཟེར། གོ་གོ་ཚོད་པོ་ཡོད་པ་ཡིན་ན། བདེ་སྲུང་ཡིན་ནའི་འདྲ་ག་རེ་སྡེ་ཚན་ཁག་ཁག་ནང་ལོགས་ལ་ཡར་རྒྱས་བཏང་ཡ་དང་ཟབ་སྦྱོང་སྤྲད་པས་མ་ཚད་དོན་དུ་ཕ་དར་ཚོ་རྒྱ་གར་གཅིག་པོར་གཉིད་མ་ཐེབས་བྱས་བྱས་འཇར་པན་ཐའེ་ཝན་འདི་ཚོ་ལ་སྐུ་མཁྱེན་རོགས་སྐྱོར་གནང་དང་ཟེར་བྱས་ཕ་སྡེ་ཚན་ཚང་མའི་སྒང་ལ། མི་མང་ཐོག་ལ་ཡིན་པ་བྱས་ནས་ཚོང་ཤག་དེ་གའི་ཟུང་འབྲེལ་བཏང་བྱས་ཐའེ་ཝན་གྱི་ཚོང་ཤག་དང་ད་ལྟ་རྒྱ་གར་གྱི་དེའི་ཚོང་ཤག་ངོས་ངོས་ལ་བཙན་བྱོལ་བོད་མིའི་གི་ཚོང་ཤག་དེ་གའི་ཚང་མ་ལ་ཟུང་འབྲེལ་བཏང་བྱས་འཚོ་བ་ཆ་རྐྱེན་ཡར་བཏང་ཡ། དེ་གའི་ཚང་མ་ལ་རྒྱ་གར་ལ་སྐུ་མཁྱེན་ཆོག་མཆན་རག་པ་བྱས་འབད་བརྩོན་གནང་། འགོ་ཁྲིད་དབུ་ཁྲིད་ཅིག་གི་མཐོང་རྒྱ་ཅིག་གིས་ཨ་ནི་མི་མང་དེ་འཚོ་བ་ཆ་རྐྱེན་ཡིན་ནའི་འདྲ་ཆུ་ཚད་དེ་གི་ཚང་མ་ལོ་ཡར་ལངས་ཡོང་གི་རེད། གོང་ས་བཀའ་སློབ་ཅིག་གིས་དཀོན་མཆོག་གསུམ་བོད་ནང་ལོགས་ལ་དུས་རབས་དང་རྒྱན་པ་གི་དེ་འདྲས་ཅིག་གི་མཐུན་སྒྲིལ་འདི་དངོས་གནས་སྐོར་བྱུང་མ་མྱོང་། བོད་ནང་ལོགས་དངོས་གནས་ཆོལ་ཁའི་ཞེན་ཁོག་ཡོད་མ་རེད་ད། ཆུ་ཚད་དེ་ཁྱོད་རང་རྣམ་པ་ལས་མཐོ་ཆགས་སོང་ཆགས་མི་སོང་། གལ་སྲིད་འདི་འདྲ་བརྩི་མཁན་ཡོད་པ་ཡིན་ན། ཆོལ་ཁ་དང་ཆོལ་ཁ་ས་ས། ཆོལ་ཁ། དེ་འདྲ་ཆོས་བརྒྱུད་དང་དེ་འདྲ། ཆུ་ཚད་ག་འདྲས་སྐྱོ་ཆགས་སོང་། ད་འོག་ནས། དེ་ནས་དབུ་ཁྲིད་ཁ་ཤས་ཀྱིས་ཆོལ་ཁའི་ཞེན་ཁོག་མ་སྐྱེ་ལབ་སོང་ལབ། ཡིན་ནའི་ལས་ཁོ་རང་གི་དབུ་ཁྲིད་ཀྱི་ཆོལ་ཁའི་ཞེན་ཁོག་གཅིག་པོ་གི་སེམས་ཤུགས་དང་དེ་འདྲའི་གཅིག་པོ་གི་འདང་གི་ཡོད་མ་རེད་ད། ཉམས་མྱོང་ག་ལ་འདང་གི་ཡོད་མ་རེད། མཐོང་རྒྱ། དེ་ནས་མཐོང་རྒྱ་ནས་དུ་མདོ་འདི་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡག་གི་ཉིན་རེ་ཉིན་རེ་གི་སློབ་སྦྱོང་བྱེད་ཡག་ཉིན་རེ་ཉིན་རེ་གི་དུས་ཚོད་སྤྲད་ཕོད་ཡག་ཉིན་རེ་ཉིན་རེ་གི་ཐག་རྒྱང་རིང་པོ་མ་བལྟས་པ་བྱས་བྱས་བོད་ནང་ལོགས་གསར་འགྱུར་དེ་གི་བསྡུ་རུབ་བྱེད་ཡག་མ་ཚད་གཏིང་ཟབ་རུ་མ་བཏང་ཡག་གཞུང་འབྲེལ་གྱི་ཕྱག་ལས་དངུལ་དེ་གི་ཚང་མ་ལོ་ཁྱེད་རང་རྣམ་པ་གི་གླ་ཕོགས་དང་དེ་འདྲའི་རག་གི་ཡོད་རེད། ང་སྒེར་པ་གཅིག་ལ་རེ་བ་གཅིག་པོ་བཅོལ་གི་བསྡད་པ་ན། ང་ཁའི་ནང་ལོགས་ལ་ལྦུ་བ་དེ་ཚོ་ཤི་བསྡད་ཚར་སོང་ན། ཨོ་ཁོ་ཤི་བ་ད་ཁོ་གར་ས་གཅིག་རེད་ད་ཟེར་ན་ང་དགོས་ཀྱི་མི་འདུག་ངས་དེ་མཐོང་སོང་། སློབ་དེབ་བྲིས་ཟེར། ང་སློབ་དེབ་བྲིས་བྱས་གར་ཆོག་རེད་ད། ངའི་སྐད་ཆ་ཉན་ཕུལ་མི་འདུག་སློབ་དེབ་མ་རྐུབ་བཙུགས་བྱས་ཅིག་ལྟ་ཉན་རེད་པས། ལོ་གཅིག་དེ་བསམ་བློ་བཏང་གནང་དང་། ངའི་སྐད་ཆ་ཉན་ཕུལ་མི་འདུག་ད། སེམས་གཏན་བྱས་བྱས་ངའི་ཐོག་ནས་བསམ་བློ་བཏང་བྱས་བྱས། འཚོ་བ་དེ་བརླག་བྱས་བྱས། ཡང་ང་ཧོར་བས་ད། ད་ང་ཚོ་ག་འདྲ་གནང་ག་དངོས་གནས། ང་ཚོ་བཙན་བྱོལ་ནང་བཞུགས་བྱས་བྱས་དངོས་གནས་ཆོལ་ཁའི་ཞེན་ཁོག་འཁྱེར་མཁན་དེ་ཚོ། དངོས་གནས་ཨ་མི་རི་ཀ་བཞུགས་ཡོད་ཟེར་མཁན་དེ་འདུག་ང་མཐོང་སོང་། དཀོན་མཆོག་གསུམ་སྐད་ཆའི་ནང་ལོགས་དེ་དཔེ་ཆོལ་ཁའི་ཞེན་ཁོག་རེད། དེ་ནས་བོད་ནང་ལོགས་རང་དབང་མེད་རྒྱུ་དེ་ཚོ་ལ་བོད་ནང་ལ་སྐྱོན་བརྗོད་བྱེད་མཁན་དེ་མང་ཆེ་བ་རེད། ཁོ་རང་ཕ་གི་ནང་ལོགས་འཚོ་བ་སྐྱེལ་མྱོང་ཡོད་མ་རེད་པ། མ་ཞིབ་ཚགས་པོ་བྱས་བྱས་ཉན་པའི་གི་དུས་ཚོད་སྤྲད་ཕུལ་མ་རེད། ངས་ཐད་གཏོང་བཟོས་བྱས་བྱས་གཞི་ནས་177སླེབས་སོང་། ཐུགས་རྗེ་གནང་། ཐུགས་ཁུར་བཞེས་པ་ཐུགས་རྗེ་གནང་། སྐུ་ལུས་མེ་སྲེག་ག་ཚད་ཕུལ་བྱས་བྱས་ངས་ཤེས་ཡོད། ང་རང་མགོ་སྐོར་ཚོད་དྲགས་པའི་རྐྱེན་བྱས། གལ་སྲིད་མགོ་སྐོར་ཚོད་པོ་འདི་སྤྱི་ཚོགས་ཨ་འདྲས་ཅིག་ནང་ལོགས་ལ་དངོས་གནས་ནི་སྐུ་ལུས་མེ་སྲེག་ཕུལ་གི་བསྡད་པ་ན། དངོས་གནས་སྤྱི་ཚོགས་བུ་ཚུགས་དོག་པོ་ཨ་འདྲས་ཅིག་ནང་ལོགས་སྐུ་ལུས་མེ་སྲེག་ཕུལ་གི་བསྡད་པ་ན། ད་དངོས་གནས་ད་མི་རིགས་འདི་འདྲས་ཅིག་བྱེད་མ་འོ་བསམ་བསམ་རེ་དྲན་གི་འདུག་འདི་བོད་ནང་ལོགས་བོད་མི་དེ་གི་རྣམ་དཔྱོད་བལྟས་པ་ན་ད་དངོས་གནས་ད་ཨ་འདྲས་ཅིག་ཡིན་བསམ་གི་འདུག་མགོ་སྐོར་ཚོད་པོ་ཡོད་པའི་མི་སྣ་རེ་ཟུང་མ་རེད། མགོ་སྐོར་མ་ཚོད་མཁན་རེ་ཟུང་ཅིག་གིས་ཨ་ནི་ཕྱུག་པོ་འདུག་དངོས་གནས། ཞྭ་མོ་གཡོག་ཆོག་ཆོག་དེ་གལ་ཡོད་མ་རེད། ངས་ཨིན་ཇིའི་ཐོག་ནས་ངས་འདི་ན་བསྐུར་བཞག་ཡོད། ཁྱེད་རང་རྣམ་པ་གི་མཇལ་འདོད་དེ་མ་སོང་ནས་དེ་རེད། ད་ག་ཁ་གསལ་གང་གི་གདོང་པ་བསྟན་ནུས་མཁན་ད་དེ་ཚོ་གི་ཁྱེད་རང་རྣམ་པ་གི་མཇལ་འདོད་རེད། མཇལ་འདོད་དེ་མ་སོང་ནས་སྲུང་སྐྱོབ་བྱེད་མཁན། ཞྭ་མོ་གཡོག་ཆོག་ཆོག་རྒྱ་མིའི་གི་དངུལ་སྤྲད་མེད་འགྲོ། རྒྱ་མིས་ཨེ་འདྲས་སྤྲད་མཁན་འདུག་ག་གཟིགས་ན། གཉིས་ཆ་ལོག་ལ་ངས་ཁ་གཏད་ཅིག་ཨ་རེད། གཉིས་ཆ་ཟེར་ན་ངས་མི་མང་ཐོག་ནས་ལངས་བྱས་བྱས་བཤད་རེད། མི་མང་ཐོག་ནང་ལོགས་ལ། ནམ་ཡང་ནག་དེ་མོ་སོང་ནས་བསགས་བསགས་བྱས་ན་སྡོད་དུས་མ་ཨ་ནི་དངོས་གནས་སྐོར་ཉེན་ཁ་ཆེན་པོ་ཡོད་རེད་པ། ཁྱེད་རང་ན་ཟུག་བཏང་གི་རེད་ད། ནམ་ཡང་དེ་མཁྱེན་གནང་བ་བྱས། སྤྱི་ཚོགས་ནང་ལོགས་རྙོག་དྲ་ག་རེ་ཡོད་མིན་ནས་གསང་ཡག་དེ་གལ་ཆེན་པོ་རེད་མ་གཏོགས་ཁ་བཙུམ་བཅུག་ཡག་དེ་རྙོག་དྲ་དེ་ཨང་དང་པོ་ཆགས་ཀྱི་ཡོད་ན་ཚར་རེད། ཁྱེད་རང་སྤྱི་ཚོགས་དེ་རྙོག་དྲ་སྦག་སྦག་དུས་མ་ཚར་རེད། ཁྱེད་རང་ཁོ་རང་གི་ཐོབ་ཐང་སྐོར་རྩོད་ལེན་བྱེད་ཀྱི་ཡོད་སོང་མི་ཕ་གིར་སྐུ་ལུས་མེ་སྲེག་སྐོར་ཕུལ་ཐུབ་མཁན་གྱི་དེ་འདྲས་ཅིག་རེད། ཁྱེད་རང་གི་ཐོབ་ཐང་ག་རེ་ཨོ་སི་ཁྲེ་ལི་ཡ་ཡིན་ནའི་འདྲ་ཨ་མི་རི་ཀ་གི་ཐོབ་ཐང་དེ་འདྲས་བློས་བཏང་བྱེད་སྲིད་རེད་དེ་ཚོ། ཡིན་ནའི་ཁུངས་ལུང་མེད་སྐྱོ་གི་ང་རང་རྣམ་པའི་སྤྱི་ཚོགས་ནང་ལོགས་ཁུངས་ལུང་མེད་སྐྱོ་གི་སྤྱི་ཚོགས་ཡང་དངོས་གནས་ཟང་ཟིང་བཟོ་མཁན་དེ་འདུག་བོད་ནང་ལོགས་ལ་སྐད་ཆ་ནི་རྐང་གཅིག་གོ་ཡ་མེད་པའི་རྟག་པར་རེ་ཞིག་ཁུངས་ལུང་མེད་སྐྱོ་སྐད་ཆ་བཤད་མཁན་དེ་ཁ་ཤས་ཅིག་ངས་དོ་སྣང་ཡོད། སོ་སོའི་གདོང་པ་བསྟན་ནུས་མི་འདུག་ཨ་ནི་སྒྲ་སྙན་པར་འདི་འདྲ་མ་འགྲོ་བློ་ཡིད་ཆེས་བསྡད་འདུག་ཨ། འོ་འདི་ཚོ་ལ་དོ་སྣང་ལེགས་ཙམ་གཟབ་གཟབ་གནང་། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཞུ་གི་ཡོད་ད། གདོང་པ་བསྟན་མ་ནུས་པ་བྱས། ཁོ་ག་པར་ས་ཕྱོགས་ག་པར་ཡོད་མེད་ཧ་མ་གོ་བ་བྱས། ཨ་ནི་རྟག་པར་རེ་ཞིག་མདུན་ལ་བལྟས་པ་ཡིན་ན་ད་གྲབས་ཆག་པོ་འདི་བྱེད་ཀྱི་རེད། ཨོ་ཁོ་གི་བཤད་རྒྱུ་གནས་ལུགས་འདྲ་པོ་ར་ཞིག་མེད་འགྲོ་བསམ་བསམ། ཡིན་ནའི་ལས། འདི་ཚོས་གདོང་པ་བསྟན་གྱི་མ་རེད། ནམ་ཡང་། ང་ཚོའི་ཐད་ཀར་ཁ་བྲལ་སྣ་བྲལ་ས་རེད། ང་འབྲོག་ལྷ་མ་རེད་པ། ངའི་གདོང་པ་དེ་འབྲོག་ལྷ་གི་གོས་ཁང་སྒོ་བྱང་དེ་འབྲོག་ལྷ་ཡིན་པ་བྱས་ནས་མི་ཚང་མས་དགའ་པོ་བྱེད་རོགས། ང་དེ་བྱེད་ཐུབ་མ་རེད། ཐ་ན་གོང་ས་མཆོག་གི་ལས་བྱེད་ཐུབ་མ་རེད། ག་རེ་ཡིན་ཟེར་ན་གོང་ས་མཆོག་ལ་ལྟོས་ད། ཁོ་རང་གི་དྲང་པོ་བྱས་ཙང་རྒྱ་མི་གི་དགའ་གི་མི་འདུག་ཨང་ད། ཁོ་ག་རེ་ཡིན་མིན་ཧ་མཁྱེན་གྱི་རེད་པ་ད། ད་ང་ཚོས་དྲང་པོ་བཤད་ཡོད་རེད། ང་ལ་མ་དགའ་མཁན་སུ་རེད། སྔོན་ལ་ཁྱེད་རང་ལོ་གཅིག་ག་ལ་བི་ཤ་ཆེ་ཡ་རྒྱག་གོ། དགེ་ལས་ཉན་པོའི་གི་དབུ་ཁྲིད་རྣམས་ཁ་ཤས་ཅིག་འཚོ་བ་མེད་སྐྱོ་གི་དབུ་ཁྲིད། འགན་འཁུར་བྱེད་བྱས་དངོས་གནས་ད། 形式主义 ཡིན་དེ་མེད་པས། སྐད་འབོད་རྒྱབ་དུས་མ་གདོང་པ་ར་བསྟན་ས་ཆ་བྱས་ཚ་ཚ་བཏང་ནས་དངོས་གནས་གཏིང་ཟབ་པའི་གི་མ་ཞིབ་འཇུག་བྱས་དུས་ཚོད་བཏང་ཕོད་མཁན་གྱི་མི་དེ་འདུག་གས། ངས་ཏོག་ཙམ་བལྟས་བསྡད་ཡོད་རེད། ད་ལྟ་ལང་གི་མ་རེད། ག་རེ་ཟེར་ན་ངས་སྤྱི་ཚོགས་ནང་ལོ་ཁ་པར་སྒྲ་བརྙན་པར་ཚང་མ་ལྟ་གི་ཡོད་ངས། ཆུ་ཚོད་ཡོད། ང་ཡི་ཉིན་གཅིག་ངས་འདུག་བྱས་བྱས་ལྟ་གི་རེད། དབུ་ཁྲིད་ངས་ད་ལྟ་ངས་ཞུས་ཡིན། ད་ལྟ་བུད་མེད་ལྷན་ཚོགས། སྲིད་བྱུས་ཉམས་ཞིབ་ཁང་། དེ་ནས་དེ་ག་ས། བོད་རང་བཙན་སློབ་ཕྲུག་ཚོགས་པ། དེ་ནས་ཨ་ཅག་བཟང་མོ་ལགས། དེ་ནས་དབུ་ཁྲིད་དེ་ག་ས། ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་དེ་ལེགས་བཤད་ལགས། དེ་ནས་ཐའེ་ཝན་དོན་གཅོད་ནས་ཚུར་ཕེབས་པའི་རྒན་ཟླ་བ་ཚེ་རིང་ལགས། དེ་ནས་བསོད་རྡོར་ལགས། དེ་ནས་དབུ་མའི་ལམ་གྱི་ཚོགས་གཙོ་རྒན་བློ་བཟང་ལགས། དུས་ཚོད་བཏང་ཕོད་འདུག་ང་རང་རྣམ་པ་ཚང་མ་ལོ་ཕར་ཚུར་བཤད་ཡ་དེ་གི་ཚང་མ་ལོ་སྤྱི་དོན་རྐྱང་རྐྱང་དང་ཡང་ང་སྒེར་དོན་བཤད་ཡོད། སྒེར་དོན་དེ་ལ་ང་རང་བཤད་རེད། ག་རེ་ཡིན་ཟེར་ན་སྐུ་མཁྱེན་ད་ད་ལྟ་འཚོ་ཐབས་སྒང་ལ་དཀའ་ངལ་འཕྲད་སོང་བཤད་ཡོད། ང་དེ་ཡིན་དེ་ཡིན། ང་རང་རྒྱ་མི་དང་ངོ་རྒོལ་བྱེད་ཆེད་ངའི་བན་གི་ཨ་ཀོང་སྐོར་ཁ་བརྒྱབ་སོང་། ཁྱེད་རང་རྣམ་པས་མཁྱེན་གསལ་རེད། དེ་ལས་ཀ་ཅིག་བྱེད་ཨ་བསམ་པའི་ནས་ལས་ནས་བྱེད་ཐུབ་ཡ་ཡོད་མ་རེད། ད་ང་རང་ཡོད་མ་རེད་བ། ཚང་མ་ལོ་འདི་ནས་འགོ་ནས་ཡག་གོ། རོགས་སྐྱོར་བྱེད་པའི་རྣམ་དཔྱོད་མི་འདུག་གཞུང་གི་རྣམ་དཔྱོད་དེ་ལས་ང་དེ་ནས་ཁ་སང་རྒྱ་རི་སྒྲོལ་མ་ལགས་ཐུག་པ་ཕྱིན་པས། རྒྱ་རི་སྒྲོལ་མ་ལགས་མཉམ་དུ་དེ་ཞུ་རྗེས་ཁོ་རང་ལ་མཉམ་དུ་ཆུམ་གནང་སོང་། རྒྱ་བོ་ཡིན་ད། ངས་བསམ་ཤེས་ཐུབ་འདུག་ཚུར་ཤེས་ཡོད་འདུག་ང་ཆོལ་ཁའི་ཞེན་ཁོག་འདི་རྒྱུན་ནས་མེད། ངས་དཀོན་མཆོག་གསུམ་ཁྱེད་རང་རྣམ་པ་ཆུ་ཚོད་ཡོད་ཙི་ན་སྐུ་མཁྱེན་འདི་ཞུ་གི་ཡོད་ངས། ཆོལ་ཁའི་ཞེན་ཁོག་ཁྱེད་ལྟ་དང་ཆོས་བརྒྱུད་ཞེན་ཁོག་འདི་ཆུ་ཚོད་མེད་པ་དེ་དངོས་གནས་ད་སྤྱིར་བཏང་ཁྱེད་རང་རྣམ་པ་དུ་གཟིགས་ན་ད་དེ་བ། བོད་ནང་འཚོ་བ་སྐྱེལ་རྒྱུ་མེད་པའི་སྐྱོ་དེ་འདི་ཨ་ནི་སྐྱེལ་རྒྱུ་ཡིན་ན་ད་དེ་བརྒྱ་ཆ་100་ཤེས་ནུས་མ་རེད། ཡིན་ནའི་ཆུ་ཚད་དང་ཤེས་ཡོན་གྱི་ཆུ་ཚད་དེ་སྐྱོ་པོ་གྱོ་ཡོད་པ་དེ་ཁ་ཡོད་ལག་ཡོད་མཐོང་གི་རེད། ཁྱེད་རང་གཟིགས་གནང་དང་། ཡག་པོ་ཅིག་ཕར་གཏིང་ཟབ་པོ་ཅིག་གཟིགས་གནང་དང་། སྐད་ཆ་གྲོས་གླེང་མང་པོ་བྱེད་འོང་མ་རེད་ད། ཆོལ་ཁའི་ཞེན་ཁོག་ཁྱེད་ཉེ་འབྱོར་བ་ཁོ་རང་རྣམ་པ་གི་རྣམ་དཔྱོད་སྟོན་ཡོང་གི་རེད་ད་ག་ན། ཨ་ནི་འདི་གྱོ་རེད་ཁྱེད་རང་། དངོས་གནས། སྤྱི་ཚོགས་ཕན་ནུས་ཁོ་རང་ཞེན་ཁོག་སྐྱེས་པ་ལ་ཁྱད་མ་རེད། རྩ་དོན་སྒང་ལུས་དུ་མ་འཆུག་མ་གནང་ཟེར་ངས་ག་ཚད་ཞུ་གི་འདུག་ཐ་ན་དབུ་མའི་ལམ་བུ་ཡིན་པ་ནི་ལ་ཁ་སང་ཨེ་སོང་ང་ངའི་ཁ་བརྡུང་ཅིག་ཤི། རྩ་དོན་སྒང་ལ་ག་རེ་ཁྱེད་རང་གཅིག་རག་འདུག་ཟེར་ན་རེད། རག་གི་མེད་ཙང་ད་ལྟ་དེ་ཚེ་དབང་ནོར་བུ་སྐྱིད་དྲགས་ཅིག་གཟུགས་པོ་སྒང་ལ་མེ་སྲེག་བཏང་གི་ཡོད་རེད། ཁོ་རང་སེམས་ནང་ན་ཚ་ཡོད་རེད། ཁོ་རང་ཟ་དགོས་བཏུང་དགོས་མེད་བཏུང་དགོས་མེད་ཅེས་འཚོ་བའི་སྒང་དཀའ་ངལ་འཕྲད་ཅེས་བྱས་མེ་སྲེག་བཏང་གི་ཡོད་རེད། ཁྱེད་རང་རྣམ་པ་དགོས་ཡ་འོ་དེ་འོ་ར། སེམས་ཅན་གྱི་ངོ་བོ། ཁ་ཤས་ཅིག་ཡོད་པ་ཁ་སང་ག་རེ་ཨ་མི་རི་ཀ་ཡིན་ཟེར་ཞིག་ཞུ་ཞིག་ཡིན་ཟེར་རེད། མཐོང་ཆུང་བྱེད་ཡག་གི་མི་སྣ་ཆེ་བ་དོ་ཆེ་བ་འདུག་དངོས་གནས། དབུ་ཁྲིད་རྣམ་པ་ནི་དཀོན་མཆོག་གསུམ་ཟེར་ཁ་ཤས་ཡག་པོ་བཞུགས་ནས་འདུག་དུས་ཚོད་བཏང་ཕོད་མཁན། བོད་ནང་ལྟ་རྟོག་བྱེད་ཐུབ་མཁན། ཐག་རྒྱང་རིང་པོ་ཅིག་བཞུགས། གསར་འགྱུར་ནང་གཅིག་གོ་ནུ་གོ་བ་རེད་མི་འདུག་གྲབས་ཆག་གི་ལས་ས་འདི་ང་ཚོ་བོད་ནང་སྔོན་མ་ནས་མིང་ཚིག་འདི་ཚོ་ཡོད་རེད། གྲབས་ཆག་གི་ཟེར་རེད་དེ། གཅིག་བྱེད་འོ་རེད་ཟེར་ན་གཅིག་བྱ་བྱས། ཚབ་དང་འོ་ནས་གཏིང་ཟབ་པོ་གི་མ་ཞིབ་འཇུག་བྱས་གཏིང་ཟབ་པོ་དུས་ཚོད་བཏང་ཕོད་ཡ་དེ་འདི་མེད་དཀའ་བ་དེ་མེད་པ། དབུ་ཁྲིད་སུ་དང་མཉམ་དུ་པར་རྒྱབ་ཡིན་ཟེར་ལབ་དང་ཨ་ནི་མཉམ་དུ་པར་ར་རྒྱབ་ཨ་ནི་ཞེ་པོ་དངོས་གནས་འཛམ་གླིང་མཐོང་མྱོང་དེ་དེ། ཁྱེད་རང་ཐ་ན་དངོས་གནས་ད་དེ། མི་ཚོའི་གི་དབུ་ཁྲིད་དང་མཉམ་དུ་པར་བརྒྱབ་ནས་ཁོ་རང་རྣམ་པ་གི་བསམ་བློ་དང་དེ་གའི་དྲི་བ་དྲིས་ལན་དེ་གའི་ཆེད་ཤུལ་འཛིན་བྱེད་ཡག་འབད་བརྩོན་བྱེད་ཀྱི་རེད། ཁ་ཤས་ཀྱིས་ནི་མི་གཅིག་དང་མཉམ་དུ་པར་བརྒྱབ་ཚར་བ་ཨ་ནི་དེ་མི་ལ་ངོམ་སོ་བསྟན་ཡག་གི་དམིགས་ཡུལ་བྱེད་རེད། ཁྱེད་རང་ག་གི་ཡིན་པ། དབུ་ཁྲིད་རྣམས་ཁ་ཤས་ཀྱིས་ད་ལྟ་དེ་དབུ་ཁྲིད་རྣམས་རྣམས་དེ་ཡོད་པ། འཛམ་གླིང་ས་ཕྱོགས་ག་པར་ཕྱིན་པ་ནས་དབུ་ཁྲིད་ཡིན་དེ་དང་མཉམ་དུ་པར་བརྒྱབ་ཚར་བ་དང་མི་ལ་ངོམ་སོ་བྱེད་ཡག་རེད། ཨ་ནི་མི་གི་ཤུལ་འཛིན་གྱི་དང་ནི་མི་གི་ཕ་གི་སྤྱི་ཚོགས་ཡར་རྒྱས་ཀྱི་ཐོན་སྐྱེད་དེ་གའི་དང་ཐ་ན་དབུ་ཁྲིད་ཅིག་གི་ཇ་པན་དང་ཐའེ་ཝན་ཡིན་ནའི་འདྲ། ཐ་ན་འདི་འདྲ་གི་ཐའི་ལན་དེ་པ་ཡིན་པ་ཆ་བཞག་ནའི་རེད། དབུ་ཁྲིད་ཅིག་གི་ནོར་བའི་ཤོག་གོ་ལོ་ནོར་བ་ཡིན་པའི་ཤོག་གོ་སྤྱི་ཚོགས་ཀྱི་མི་མང་གི་ཚང་མ་ལོ་སྟོན་ཡ་དེ་དྲ་བརྙན་པར་ཚིག་ཚང་མ་ལོ་སྟོན་ཡ་ཡོད་ན་ཡང་ལངས་ཅིག་བྱས་སྡིངས་ཆའི་སྒྲོག་ཙེ་ང་བསྡད་ཅིག་བྱས་དགོངས་དག་ང་ཚོས་ནོར་བཞག་ཟེར་ཅིག་བཤད་རེད། ནོར་བ་དེ་ཁས་ལེན་བྱེད་ཐུབ་རེད། དེ་འདྲའི་དཀའ་བ་མི་འདུག་ཨང་། ཁ་ཤས་ལ་དབུ་ཁྲིད་ཁ་ཤས་ལ། རེ་ཟུང་དང་ངས་དངོས་གནས་ནམ་ཡང་ཞུ་གི་ཡོད་ད། བླ་མ་དཀོན་མཆོག་རེད། འདི་ཚོ་ལ་བརྙས་བཅོས་བྱེད་འོ་ད། བླ་མ་དཀོན་མཆོག་ཚ་དྲགས་པ་ནི་ལས་ང་ཚོ་གི་དེ་གའི་ཚང་མ་ལ་མཐོང་བ་པས་ག་འདི་རེད། ཁ་ཤས་དངོས་གནས་ད་ཧམ་པ་ཆེན་པོ་ཞེ་པོ་འདི་འདུག་ཨང་། ཧམ་པ་ཆེན་པོ་ཚ་པོ་ཚོ་འདི་ཚོ་ཚང་མ་ལ་གདོང་པ་མར་རལ་བ་རེད། ང་ཚོ་གི་དྲ་བརྙན་པར་ཚིག་དེ་གའི་ཚང་མ་ལ་ཕྱོགས་སྒྲིག་བྱས་གདོང་པ་སྟོན་བྱས་བྱས་དེ་གའི་བྱས་སོང་ཨང་ཟེར་ལབ་ཞེད་སྣང་སྐྱེ་འོང་མ་རེད་ད། ཁྱེད་རང་རྣམ་པའི་རྒྱབ་སྐྱོར་ལ་ང་རྒྱབ་སྐྱོར་བྱེད་རྐྱང་ཡིན། གལ་སྲིད་ཁྱེད་རང་དེ་གའི་བྱང་ཆུབ་པ་ཡོད་པ་ཡིན་ན། དབུ་ཁྲིད་སྒྱིད་ལ་ཉན་པོ་ཁ་ཤས་ཅིག་གིས་དངོས་གནས་དང་མ་འཐེན་ཐུབ་པ་ཡིན་ན་ངས་རྒྱབ་སྐྱོར་སྐོར་ཡོད་པ་ཅིག་ཡིན་ང་། དེ་དུས་བོད་ནང་ལོ་བོད་མི་ལ་དཔེ་མཚོན་ཅིག་ཞིག་ཡོད་རེད། ག་རེ་ཞིག་ཡོད་རེད་ཟེར་ན། དམངས་གཙོ་ཟེར་དེ་གོ་འཕང་འོ་འདུག་མཐོ་པོ་བར་ད་ཟེར་ཞིག་དབུ་ཁྲིད་སྒྱིད་ལ་ཉན་པོ་དང་མི་མང་དཀའ་ངལ་དང་ཐག་གཅོད་བྱེད་མ་ཐུབ་ནས་དོན་དུ་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་མ་ཐུབ་མཁན་གྱི་དབུ་ཁྲིད་འདི་ཚོ་ཚང་མ་ལོ་འཇིགས་སྣང་སྐྱེ་མ་དགོས་པའི་རང་དབང་འདི་ཚོ་སྤྲད་མ་ཐུབ་མཁན་ཞིག་ཡིན་པ་ཅིག་ཏུ་མ་འཐེན་འོ་རེད། བོད་ནང་ལོ་དཔེ་མཚོན་འོ་འདུག་ཆེ་བཞག་འོ་རེད། འདུག་བྱས་བྱས་བོད་ནང་ལ་ཨོ་ད་མུན་པ་སེལ་འདུག་ཨ་བསམ་བྱས་བྱས་ང་ཚོས་ད་ལྟ་དེ་འབད་བརྩོན་བྱས་བྱས་འཚོ་ཐབས་བྱས་པ་མིན་ན། བཙན་བྱོལ་ནང་ལོགས་ཀྱི་མི་སྣ་དེ་ཚོས་ཀྱི་ང་ཚོས་དམངས་གཙོ་བོད་ནང་ལོགས་འཁྱེར་ཐུབ་ད། འགྲོ་བ་མིའི་ཐོབ་ཐང་བོད་ནང་འཁྱེར་ཐུབ་ད། ང་ཚོའི་སྤྱི་ཚོགས་དེ་མུན་པ་དེ་སེལ་ད་བསམ་བྱས་འཚོ་ཐབས་དེ་སྒང་ལ་འབད་བརྩོན་བྱེད་ཀྱི་རེད། མཁྱེན་སོང་ངས། དེ་ལ་གནས་ལུགས་གནས་སྟངས་ས། ཁ་རྒྱག་པོ་རྒྱུན་ནས་བཤད་མེད། ངས་ནམ་ཡང་ཞུ་གི་ཡོད། རྒྱུ་ནོར་དང་དབང་ཐང་བོད་ནང་ལོགས་ཁྱེད་ཅིག་བརྩི་བཀུར་རག་མ་རེད། དཔལ་འབྱོར་ནི་སུ་ལས་ལྷག་ཙམ་བསྡད་ཡོད་རེད། དོན་དུ་ད་ལྟ་དེ་ཚེ་དབང་ནོར་བུ་ལགས་ཡིན་པ་ཆ་བཞག་ན་ནི་མཐོང་རྒྱུ་ཡོད་རེད། གཞས་གང་འགྲན་བསྡུར་རྒྱ་མིའི་ས་ཁུལ་ནང་ལོགས་ཕྱིན་བྱས་འགྲན་བསྡུར་བྱས་བྱས་མིང་ཚིག་ཐོབ་རྒྱུ་རེད། བོད་ནང་ལོགས་བོད་པའི་ཚང་མ་ལ་གུས་བརྩི་སྐྱེ་ཐུབ་མཁན་ཅིག་རེད། མི་སྒེར་ཕྱིན་བྱས་རྒྱ་མི་མར་བསྟུན་ག་འགྲོ་དགོས་རེད་ཟེར་བ་རེད། ད་ང་ཚོས་བཤད་དགོས་པས། ངས་སྐད་ཆ་དེ་མ་སོང་ན་བཤད་དགོས་ཁྱེད་རང་རྣམ་པ་ལ། ཁོ་ཚོའི་དེ་གཞས་དེ་མ་སོང་ན་དབྱིན་ཇིའི་གཞས་ཡོད་མིན་ན་ཁྱོད་ཚོ་ལས་ལྷག་ཙམ་ང་ཚོའི་གཞས་བཏང་ཤེས་ཀྱི་ཡོད་ཤེར་ཕར་འཛིང་གི་རེད། དེ་འཛིང་ཟིང་མ་ད་འགྲན་བསྡུར་ས། སྤྱི་ཚོགས་ནང་གི་འགྲན་བསྡུར་དེ་དགོས་ཀྱི་འདུག་བས་དགོས་མི་འདུག་ཡར་རྒྱས་ཀྱི་རྣམ་དཔྱོད་ཡོད་མི་འདུག་འགྲན་བསྡུར་འདི་ཚོ་ལ་དགོས་ཀྱི་ཡོད་རེད། དངོས་གནས། གཞས་དང་སྒྲ་སྙན་པར་ང་ཚོའི་སྤྱི་ཚོགས་བུ་སུ་དོག་པོ་གནང་མ་གནང་གཞོན་སྐྱེས་ཀྱི་ག་རེ་དགའ་པོ་ཡོད་པ་ཡིན་ན་ཁྲིམས་འགལ་བྱས་མེད་པ་དང་ཁྲིམས་འགལ་བྱས་མེད་པ་ཡིན་ན་ཁོ་རང་རྣམ་པར་རང་དབང་སྤྲད་གནང་། སྤྱི་ཚོགས་ཀྱི་ཁོ་རང་གི་དགའ་བའི་གི་འདི་འདྲའི་གི་སྒྱུ་རྩལ་གྱི་མཁས་དབང་ཅན་ཆགས་ཀྱི་ཡོད་ན་འདྲ་ག་རེ་ཆགས་ཀྱི་ཡོད་ན་ཅིག་ཆགས་སྲིད་པ་རེད། ཤེས་ཡོན་པའི་ཆུ་ཚད་ཡོད་པ་དེ་གའི་མི་གི་འཚོ་བ་གང་ཇུས་གཏོགས་བྱས་མ་བསྡད་པ་བྱས། སོ་སོའི་གི་ཁོར་ཡུག་ཐ་ན་དེ་མ་གད་སྙིགས་ཅིག་ཆགས་ག་ཕྱིན་པ་ཡིན་ན་འདི་ལ་དྲག་གི་རེད། ཧ་གོ་སོང་ཨ། ཁ་རྒྱག་པོ་བྱས་བྱས་དེ་ངས་དུས་ཚོད་དངོས་གནས་ད་དེ་མ་གད་སྙིགས་ཅིག་མཐོང་བ་ཡིན་ན་ལ་གཡོལ་འགྲོ་གཏོང་ཨ། སྤྱི་ཚོགས་ནང་ལྟོས་ད་ང་ཚོས། ཁ་ལ་ནི་ཁ་རྒྱག་པ་དང་གོང་ས་མཆོག་གོང་ས་མཆོག་ཟེར་རེད། གོང་ས་མཆོག་གི་དངོས་གནས་ལག་ལེན་བསྟར་མཁན་དང་བྱེད་མཁན་དངོས་གནས་ཉུང་ཆགས་འགྲོ་འདུག་ཨ། ད་དུང་ང་ཚོའི་ཚུར་ཁ་ལོ་བྱེད་ཀྱི་སྤྱི་ཚོགས་ནང་ལ་ཡོད་ཀྱི་ཡིན་དེ་ཡིན། ཁྱེད་རང་རྣམ་པ་ང་ཚོའི་སྐུ་ཚབ་བྱེད་ཀྱི་ཡིན་ཟེར། སྐུ་ཚབ་ཕར་ང་ཚོ་ལས་ལྷག་ཙམ་དེ་མེད་པ་ཡིན་པ་ནི་ཡོང་གི་ཡོད་རེད་པས་ནི་ད། གཞུང་ལ་ཁ་གཏད་མ་བཅག་ངས་གཞུང་ལ་ཁ་གཏད་བཅག་གི་ཡོད་རེད་པས། མ་རེད་མ་ནི། མི་སྒེར་པ་དང་སྒེར་པར་ཐུག་གི་ཡོད་རེད་དེ། མགོ་སྐོར་ཚོད་པོ་ཡོད་པ་ཡིན་ན། ཁ་ཤས་ཀྱིས་ཟེར་ན་ངས་གཞུང་དང་རྩོད་མ་རྒྱབ་ཟེར། གཞུང་ས་དེ་འདི་དང་གཅིག་པ་རེད། ཁང་པ་དང་སྨན་ཁང་དང་ཐུག་གི་སྨན་ཁང་དང་གཅིག་པ་རེད། ང་སྨན་ཁང་ནང་ལོགས་ཀྱི་གལ་སྲིད་བརྟག་དཔྱད་མ་བྱས་ན་སྨན་པ་དེ་གིས་ནི་ང་སྨན་པ་དེ་འཚོལ་གི་ཡོད་རེད་མ་གཏོགས་ངས་སྨན་ཁང་ཞིག་ལེགས་པོ་རེད་པས་ད་དེ། མགོ་སྐོར་ཚོད་པོ་ཡོད་པ་ཡིན་ན། ཡིན་ན་ལས་སྨན་ཁང་དེ་ལ་མཉམ་དུ་གཅིག་དྲན་ཐོག་ཁ་པ་དེ་ག་རེ་ཆགས་རེད་ཟེར་ན། དབུ་ཁྲིད་ཀྱི་སྨན་ཁང་གི་དོ་དམ་དེ་ཡག་པོ་བྱེད་ཤེས་ཀྱི་མེད་པ་དེ་ལ་གཅིག་མཚུངས་ཀྱི་རེད་ད་ཡང་། དེ་འདྲས་ཅིག་སྨན་ཁང་དུ་མི་མང་ག་ལས་དངོས་གནས་ད་གོ་འཕང་དེ་དབུ་ཁྲིད་རྣམས་ཡར་འདེམས་ཤོག་གཡུག་དུས་མ་ཡིན་ནའི་འདྲ་གང་ཅིའི་ཐོག་ལ་ཚང་མས་ཀ་ལྟ་བ་དེ་གལ་ཆེན་པོ་རེད་འདུག་ཨང་དངོས་གནས་ད། གཞོན་སྐྱེས་རྣམ་པ་ལ་གཏོང་དངོས་གནས་འདི་ང་ཚོ་བོད་མི་གི་སོ་སོའི་ཐོབ་ཐང་ཡོད་ན་མེད་ན་དེ་རེད་ད། བོད་མི་ཕ་མ་ག་ལས་ལབ་ནས། དཔྱ་ཁྲལ་ལག་དེབ་སྔོན་པོ་དེ་ཚང་མ་ལོ་བཟོ་ག་ཐད་གནང་བྱས་ཀྱི་གཞོན་སྐྱེས་ལ་ག་ལ་དགོས་རེད། འདིའི་དོན་དག་ལ་བོད་ནང་བོད་མིའི་སྐུ་ལུས་མེ་གསོད་གཏོང་དགོས་རེད། སྐུ་མཁྱེན་བུ་ལགས་ད་འདི་ཡག་པོ་ཅིག་ཉར་གནང་། དཔྱ་ཁྲལ་ལག་དེབ། འདི་ག་རེ་མཚུངས་རེད། དཔྱ་ཁྲལ་ལག་དེབ་འདི་གས། ང་ཚོའི་བོད་པའི་ངོ་བོ་མཚུངས་དགོས་རེད་ད་འདི། དཔྱ་ཁྲལ་ལག་དེབ་དེ་ཞུ་དགོས་ད། ངས་ཐ་མག་རེད་དགོངས་ད། ང་ཐ་མག་འཐེན་གི་ཡོད། མི་ལ་གནོད་འཚེ་དང་དེ་ཚོ་གང་ཡང་ཡོད་མ་རེད། ང་རེ་སྐུ་ངོ་སྟོན་ཆེད་འཐེན་གི་ཡོད་རེད་བ། དཔྱ་ཁྲལ་ལག་དེབ་དེ་མོ་སོང་ན་དངོས་གནས་རེད། ཕ་ཚ་བུ་རྒྱུད་ལ་གསུངས་གནང་བྱས་བྱས་ང་ཚོའི་གི་མི་རིགས་ཀྱི་མཚོན་བྱེད་ད་འོ་དེ་བོད་ནང་ལ་བོད་མི་གི་འཐབ་རྩོད་འོ་དེ་མཇུག་མ་དེ་ང་ཚོའི་རྒྱལ་ཁབ་ཀྱི་རྣམ་དཔྱོད་ཀྱི་ལག་དེབ་འདི་རེད་ད། རྨང་གཞི་དེ་གའི་ག་ཚད་ཡག་པོ་བཙུགས་གནང་འདུག་ད་ལྟ་ཝུའི་གུར་ད་དངོས་གནས་ཧོང་ཀོང་དེ་ཚོ་ང་ཚོ་སྨོན་འགྲོ་དགོས་རེད་ད། སྐུ་མཁྱེན། ཡིན་ནའི་འདི་ག་ཙམ་གྱིས་ང་ཚོ་འདོད་པ་ཁེངས་ཡ་བསྡད་ཡོད་མ་རེད། ང་ཚོ་བཙན་བྱོལ་ནང་ལོགས་ཀྱི་དམངས་གཙོ་ཡིན་རྒྱུ་དང་པོ་བྱེད་དགོས་རེད། ཡིན་ནའི་མི་མང་གི་ཆུ་ཚད་དེ་དང་མཉམ་ཞུགས་བྱེད་ཡ་དེ་ཨང་དང་པོ་རེད། དབུ་ཁྲིད་ག་འདྲས་ཤིག་བདམས་པ་ཡིན་པ་ཡིན་ནའི་ལས་གལ་ཡོད་མ་རེད། དཔྱ་ཁྲལ་ལག་དེབ་དེ་ཚོ་རེ་དགོས་ཡ་ཡོད་མ་རེད། མི་རེ་ཟུང་ཅིག་གི་དགྲ་ཅིག་གིས་ནི་གཞུང་དང་ཁ་གཞུང་ཁོ་རང་ཉོབ་སུ་བཤད་ཡ་བས་ནི་འདི་ཁྱེད་རང་གི་ཆུ་ཚད་སྐྱོ་དྲགས་དགོས་རེད། ཁ་ཤས་ཆུ་ཚད་སྐྱོ་པོ་ཨ་འདྲས་འདུག་ཨ། དབུ་ཁྲིད་ཅིག་ལ་དགའ་པོ་མེད་སྐྱོ་དེ་ཆོལ་ཁའི་ཞེན་ཁོག་ཡིན་ནའི་འདྲ་ཨ་འདྲས་མེད་པ་ཡིན་ནའི་ལས་ཅིག་དགའ་པོ་མེད་པའི་བཟོ་ཞིག་བྱུང་བ་ཞིག་ནི་ཁྱི་སེང་དེ་མ་ཐད་གཏོང་ནང་ལ་རེ་བྱས་པ། རྒྱ་མིའི་དགོས་ཡ་ད་ག་རང་རེད་མོ། ང་ཚོ་དགོས་ཡ་ག་རེ་འདུག་ཆུ་མོ་དེ་དྭངས་རུ་དྭངས་རུ། ང་ཚོའི་དེ་ལས་བེད་གཏོར་བ་སངས་རྒྱས་བྱས་བྱས་དེ་འདྲའི་གི་འཇིག་རྟེན་གཅིག་གནས་ཡོད་མ་རེད། དེ་རེད། ཡིན་ན་ཡར་རྒྱས་དགོས་ཀྱི་ཡོད་པས་ན་བསམ་འཆར་དང་དགོངས་འཆར་དེ་ལས་གསན་འདོད་ཡོད་པའི་གི་ཡང་དེ་ཅིག་དགོས་རེད་དགོས་མ་རེད། ཁོར་ཡུག་ཅིག་འདི་འདུག་གས་ཨ་ལས་ང་རང་རྣམ་པ་གི་ད་དེ། ཡིན་གཅིག་མིན་གཅིག་ཕ་རེ་རེ་བྱས་བྱས་འཛིང་ག་ཆེ་རེ་རེ་བྱས་བྱས་མ་འཐེན་པས་ན་གདོང་པ་དངོས་གནས་ས་སུ་གདོང་དང་གདོང་ཐུག་བྱས་བྱས་རེད་དུས་མ་ངོ་ཚ་པོ་ཆགས་ཀྱི་ཡོད་རེད་བ། དེ་འདྲས་མ་གནང་བ་བྱས། རྣམ་པ་ལྷན་རྒྱས་ཀྱི་སྐུ་མཁྱེན་སྐུ་མདུན་ལ་ང་རས་ཞུ་ཡ་ལ། རྣམ་པ་ལྷན་རྒྱས་ཀྱི་དངོས་གནས་ཚེ་དབང་ནོར་བུ་ལགས་ཁོ་རང་ཡིན་པ་ཡིན་ན་བོད་ནང་ལོགས་ལ་ཕར་སྒྲ་བརྙན་པར་གཞས་ག་འདྲས་ཅིག་ཡོད་པ་ཡིན་ནའི་ལས། སྐུ་མཁྱེན་ད་སྐུ་ལུས་མེ་གསོད་མ་ཕུལ་རོགས་བྱེད་ས་ཞིག་གི་གཞས་བཟོ་ར་འདི་མང་པོ་བཟོ་རོགས་གནང་དང་སྐུ་མཁྱེན། ཨ་ནི་མིན་ན་ཁྱེད་རང་རྣམ་པ་གི་ཕྱག་དངུལ་ཡོད་པ་ཡིན་ན་ཕྱག་དངུལ་དངུལ་བསྡུ་རུབ་བཟོས་བྱས་བྱས་འདི་པ་གཞས་པ་གཞས་མ་འདི་ལ་སྐུ་མཁྱེན་གཞས་ཚིག་ཨིན་འདྲས་ཅིག་གི་བཏང་རོགས་བྱེད། འདི་ང་ཚོའི་གི་རོགས་སྐྱོར་ཕྱག་དངུལ་ཡིན། སྐུ་མཁྱེན་དེ་འདྲས་བཏང་བྱས་བྱས་བོད་ནང་ལ་ཡ་གོ་བཅུག་པ་ཞིག་གནང་རོགས་གནང་། ཐད་ཀར་མ་ཞུས་པ་ཡིན་ནའི་ལས། འཚོ་བ་ལ་སྙིང་པོ་ཡོད་པ་དང་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། སེམས་ཤུགས་མ་ཆག་ཨ་ཟེར་འདི། ངོ་། སྐུ་མཁྱེན་ཁྱེད་རང་རྣམ་པ་དངོས་གནས་ད་ལྟ་དངོས་གནས་འཚོ་བ་མ་བརླག་དང་ད་སྐུ་མཁྱེན། འཚོ་བ་བརླག་པ་ཡིན་ན་དངོས་གནས་ད་ང་གཅིག་བྱེད་ཀྱི་འདུག་སྐུ་མཁྱེན་དགོངས་ཞུ་ཡིན་འདི་ལ་དངོས་གནས་ད་མེ་ཚོགས་འབད་བརྩོན་བྱས་སོང་ཨ། ད་འཚོ་བ་མ་བརླག་ད་སྐུ་མཁྱེན། སྐུ་མཁྱེན་ད་ང་རའི་སྤྱི་ཚོགས་ནང་ལོགས་རྙོག་དྲ་ག་རེ་ཡོད་པ་དེ་ག་ངས་སྒྲོག་ཙེ་ཡང་འདི་འདྲས་འདུག་སྐུ་མཁྱེན་བསྒྱུར་བཀོད་བཏང་དང་བཤད་ཡོད་མི་འདུག་ཤེས་ན་ཤེས་མེད་ད། དངོས་གནས་སེམས་ཚོར་འཁོལ་པོ་ཡིན། དགོངས་དག་སྐུ་མཁྱེན། དངོས་གནས་ངོ་། ངའི་མིག་ཆུ་དེ་དཀོན་མཆོག་གསུམ་གྱི་འདུ་ཤེས་པའི་མིག་ཆུ་ཡིན་པ་དང་ཞེད་སྣང་དང་ཞེ་འདི་འདྲའི་མིག་ཆུ་མེད། མི་ཚེ་འཚོ་བ་མེད་ཚར་ད། དངོས་གནས་མིག་གི་སྙིང་པོ་ཡོད་མ་རེད་ཁྱེད་རང་། བྱས་ཙང་རྒྱལ་སྤྱིའི་སྒང་ལ་ཡིན་པ་ཆ་བཞག་ནས་ལས་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ཞིབ་ཚགས་པོ་ཏིག་དོ་སྣང་ཡོད་རེད་དེ་ལས། ཞིབ་ཚགས་པོ་བཤད་ཐུབ་མི་འདུག་ཨ། གཞས་དང་རོལ་དབྱངས་ས་དེ་ཚོའི་སྒང་ནས་འཚོ་བ་སླེབས་ཡ་མང་པོ་ཡོད་རེད། འདི་གི་སྒྱུ་རྩལ་གྱི་རྣམ་དཔྱོད་རེད། ང་རང་རྣམ་པའི་འཚོ་བ་དེ་ཁག་མེད། ཁ་ཤས་ལ་དངོས་གནས་ད་འཚོ་ཐབས་རང་གི་མི་འདུག་འཚོ་བ་དེ་སྒང་ལ། འདི་དེ་སྒང་ལ་ཁྱེད་རང་རྣམ་པ་ཧ་གོ་གི་མེད་ན་ང་ཚོས་ངོ་སྤྲོད་བྱས་ཏེ་ང་ཚོའི་འགན་རེད། ཡིན་ནའི་ངོ་སྤྲོད་བྱས་ཚར་ནས་འགྱུར་བ་མ་བཏང་ན་སུའི་སྐྱོན་རེད། ང་རང་རྣམ་པ་སོ་སོའི་སྐྱོན་རེད་ད། དངོས་གནས་ཡག་པོ་བཤད་ཅིག་ཅིག་བྱེད་མཁན་སྐོར་དཔེ་མི་སྲིད་མང་པོ་འདུག་བླ་མ་དགེ་བཤེས་རྣམ་པ་ད་འདི་འདྲ་གི་འབད་བརྩོན་གནང་སོང་རྒྱལ་བ། དངོས་གནས་ད། ཁྱིམ་ཚང་ཁྱིམ་ཚང་ཁོ་རེ་བེད་ཏོག་མེ་ཚོ་ཁོ་མི་རིགས་བཏང་རྒྱུ་འདི་ཡོད་རེད། ཁོ་རང་རྣམ་པ་ཁྱེད་ཤེས་འདུག་བ། རེ་ཟུང་གཅིག་གི་དངོས་གནས་ད་སྡུག་ཅག་རྒྱག་འདི་བྱེད་ཀྱི་འདུག་བ། རྒྱུ་ནོར་དང་དབང་ཐང་ལ་གུ་སི་སྐྱེ་ཡོང་མ་རེད། ད་སྤྱི་ཚོགས་ལ་དངོས་གནས་འགན་འཁུར་མཁན་དེ་ཚོ་ལ་དངོས་གནས་རོགས་སྐྱོར་གནང་དང་། ཁྱོད་ཚོ་བདེ་བ་ཐོབ་དགོས་རེད་དཀོན་མཆོག་གཞས་དང་དེ་ཚོ་བཟོ་མཁན་དཔེ་མ་སྲིད་ཡག་པོ་འདི་འདུག་སྤུ་གུ་དཀོན་མཆོག་གསུམ། བོད་ནང་སེམས་ཤུགས་ག་ཚོད་སླེབས་ཡོད་རེད། དངོས་གནས། འཚོ་བ་ག་འདྲ་སྐྱིད་འདུག་ང་ཁྱེད་ཚོའི་པ་ཀི་སི་ཐན་དང་རྒྱ་གར་མཐའ་མཚམས་འདི་ལ་མཁྲེགས་པ་བྱས་ནས་འདུག་དངོས་གནས་ད། ང་སྐྱིད་པོ་མཐོང་སོང་། དངོས་གནས་རྒྱལ་ཁབ་ཡོད་པའི་མི་ཚེ་སྐྱིད་པོ་འདུག་བ་བསམ་སོང་། ཨ་ཙི་ང་རའི་མི་རིགས་འདི་རྒྱལ་ཁབ་ནང་ལོགས་ལ་དཀོན་མཆོག་གསུམ་བརྙས་བཅོས་འདི་ཟད་མེད་ཅིག་བསྡད་ཆོག་བསམ་གི་འདུག་མི་འཚོ་བ་མ་ལབ་ན་དཀོན་མཆོག་གསུམ། མི་འཚོ་བ་ལ་ས་ཚ་བའི་ཀྱང་དཀོན་མཆོག་གསུམ་ཚེ། དགོངས་དག་དེ་རིང་ང་གཡོ་སྒྱུ་ཁྲམ་དེ་མེད། ཡིད་བཞིན་ནོར་མེད། ཡག་པོ་བྱས་བཤད་ཉེ་སྐོར་ད་ཁྲི་ཆ་འབུམ་ཆ་འདུག་ད་ང་ཚོ་སྤྱི་ཚོགས་ནང་ལོགས་རྒྱལ་བ་དཀོན་མཆོག་གསུམ་ངུས་བྱས་བྱས་ང་ཕམ་བྱས་བྱས་བཤད་ཡོད་མ་རེད། སེམས་སྐྱོ་གི་འདུག་དཀོན་མཆོག་ན། བོད་ནང་འདི་ད་ད། གལ་སྲིད་ཁྱེད་རང་རྣམ་པ་གི་སྤུ་གུ་འདས་ཟིན་སྤུ་གུ་ལ་མེ་སི་བཏང་དུས་ཁྱེད་རང་སེམས་ན་པོ་འདུག་གས། འདི་ཚོ་ནང་སླེབས་པ་ཅིག་ད་ལེ། ང་དགུང་ལོ་གཞན་དག་གས་མེད། ང་རེ་ནང་མི་གཅིག་དཀོན་མཆོག་གསུམ་ཚེ་ཚོ་ལོ་འཁོར་འདི་གའི་ཚང་མ་ལོ་གཅིག་མཉམ་དུ་མཉམ་འཛོམས་བྱེད་ཡ་ཆེད་དུ་ང་རེ་འབད་རྩོལ་བྱས། ཚང་མ་བློས་བཏང་བྱས་བྱས་ཡོང་རྒྱུ་འདི་ལས་ནི་ཡིད་བཞིན་དུ། ཁ་ཤས་ཀྱི་སྐད་ཆ་ཟུག་སྐྱག་པོ་འདི་བཤད་དུ་ཡིད་བཞིན་དུ། ཁོ་ཟ་སྐད་གཏོང་སྐད་མེད་བྱས་ཏེ་ད་དེ་པ་ཁྱེད་རང་ལས་ཀ་སླེབས་ས་འདི་ཤེས། རེད། ཨོ་སི་ཁྲུ་ལི་ཡ་གི་ཆོག་མཆན་འདི་ཁྱོད་ཚོ་མི་ཁ་ཤས་ཅིག་གིས་སྤྲད་གི་ཡོད་པས་ད་དཀོན་མཆོག་གསུམ་ཚེ་ཚོ་ང་ལྟ་ནི་ཁྱེད་རང་གི་རྐུབ་ཀྱི་ཅི་ལག་རྒྱབ་ཟེར་ལབ་སྲིད་པ། ཁྱེད་རང་རྣམ་པ་ཁ་ཤས་ཅིག་གི་བྱེད་སྟངས་གི་དེབ་ན་ཡིད་བཞིན་ནོར་བུ། ཐུགས་རྗེ་བཀའ་དྲིན་ཅིག་ལ་དཀོན་མཆོག་གསུམ་ཁྱེད་རང་རྣམ་པའི་གདོང་ལྟ་མ་དགོས་བྱས་ཅིག་མི་དེ་ཚོ་གི་ལམ་ཁ་བཟོས་བཞག་འདུག་བ། འཚོ་བ་མ་བརླག་ན་རོ་ན་འཚོ་བ་བརླག་པའི་ནི་དངོས་གནས་ཚབ་དང་མི་ངོ་བོ་བརླག་ཚབ་དང་གཅིག་པུར་དང་དཀོན་མཆོག་གསུམ། ང་ཁེ་ཁེ་མེད། དཀོན་མཆོག་གསུམ་མེད། ང་ཁེ་ཁེ་མེད། དཀྱུས་མ་དཀྱུས་མ་ཅིག་མེད། བོད་ནང་ལོགས་ལ་དཀོན་མཆོག་གསུམ་འབད་རྩོལ་བྱས་ཡིན་འདི་ལ་བྱེད་ཐུབ་ཡ་མི་འདུག་དཀའ་བ་ཧོར་མི་འདུག་དཀོན་མཆོག་གསུམ་ཚེ་ཚོ། ང་རའི་ཤི་ཨ་མ་དང་ནང་མི་ཚང་མ་ལ་སྡུག་བསྔལ་མེ་ཚོ་ཧོར་ཆུད་ཀྱི་འདུག་མི་ཐོག་གསུམ་གྱི་དཀའ་ངལ་རྒྱབ་འདི་ལས་འདི་བྱེད་ཀྱི་འདུག་ད། འཚོ་བ་ཁོ་ལོས་གཏོང་བ་ད་ཁྱོད་ཚོ་གི་དཀོན་མཆོག་གསུམ་ཚེ་ཚོ་འདི་མ་བྱེད་ད་ད་སྐུ་མཁྱེན། ཁ་ཚ་ཤི་ན་ཁྱེད་རང་རྣམ་པ་དཀོན་མཆོག་གསུམ་ལངས་ཡོང་པ་འདུག་ཨ་ནི་མིན་ན་ཁྱེད་རང་རྣམ་པ་ག་ལེ་འཛིང་སི་གོ་མ་རེད། ད་ཕ་ཤི་ཚ་པོ་ར་ཅི་ཕ་བོད་ནང་ལྟ་རྟོག་བྱེད་ཡ་ཆོག་ར། དཀོན་མཆོག་གསུམ། ང་དགའ་ཆོག་ཆོག་དང་ངུ་ཆོག་ཆོག་འདི་བཤད་ཡོང་མ་རེད། ང་འདི་ང་མི་རེད། ང་མི་རེད། ང་མི་གཅིག་ཡིན། མི་གཅིག་ཡིན། མིའི་འཚོ་བ་བརླག་མེད། དགའ་དགོས་སར་དགའ་གི་ཡོད། ངུ་དགོས་སར་ངུ་གི་ཡོད། ག་རེ་སྤུ་གུ་བུ་ངུ་རྒྱུ་ཡོད་མ་རེད་ཟེར་ན་སྐྱག་པ་བཟོ་ཨ། རང་བྱུང་ཁམས་ཀྱི་མིག་ཆུ་སྤྲད་པའི་ཤུགས་ང་བཏང་ཚུགས་ཡིན། དེ་ལ་ང་རང་འདི་རེད། ད་ག་འདྲ་མི་གི་ཐང་ཐང་གཅིག་གི་རྣམ་དཔྱོད་ཅིག་ཡིན། ང་འཚོ་བ་དེ་བརླག་མེད་ང་། ཁོ་ངུ་གི་འདུག་ང་ཁོ་འཇོན་ཐང་ཨ་མར་ཁོ་ཅིག་ཤིང་དུ་འཇོན་ཐང་འདི་འདི་ན་འདོན་ས་ད། ཁྱེད་རང་རྣམ་པ་ཕ་གི་ནང་ལ་མགོ་བཏགས་ཞུས་ཚར་བ་རེད། ཧ་གོ་སོང་ཨེ། ཕྱི་ནང་གཉིས་ཀྱི་ཁེ་ཕན་བླང་མཁན་དེ་ཚོ་ཚང་མ་ལོ་ལ་རྦད་དེ་སུན་གཙེར་ར་ཞུས་པའི་ཏོག་ར་ཅིག་ཤི་ཡོད་རེད་ཡིན་ཨ་བསམ། མི་ལངས་ཡོང་མཁན་དེ་ཚོ་ལ་ད་ལྟ་སྣང་མེད་ར་ད་སྐད་ཆ་རྦད་ཏོག་ཨ་ཁུ་ཡན་ཚ་དེ་ར་བཤད་ཨ་བའི་རུ་སོང་དེ་བཤད་དོ་ཨ་ཁུ་ཅུ་སོ། རེ་སོང་ད་ཡིན་ནས། དངོས་གནས། ང་གཙོ་བོ་དེ་དེ་རིང་ཁྱེད་རང་རྣམ་པར་ཐད་གཏོང་འདི་འགྲོ་འཚོ་བ་མ་བརླག་པ་གནང་དང་སུ་ཡོད་ངས། འཚོ་བ་ཡར་རྒྱས་བཏང་ཆོག་རེད་ང་ཚོས། རྗེས་མ་དཀོན་མཆོག་གསུམ་ནས་ང་རང་བྱུང་བའི་འདི་ལ་དངོས་གནས་འདི་ཁྱེད་རང་རྣམ་པ་ཕྱག་རོགས་རེ་དགོས་ཀྱི་ཡོད་ན་ང་ཁ་སང་འདི་བ་ང་རའི་དངུལ་བེང་གི་ཨ་སྒོར་ཁག་མེད་པ་ནི་ངའི་ཨ་མ་ལགས་ད་དེ་སྐད་ཆ་བྱས་ཙང་། ཁོ་རང་རྣམ་པ་ད་ལྟ་གཞས་མ་གཏམ་བཟོ་མཁན་དེ་ཚོའི་འཕྲུལ་ཆས་གཉིས་གསུམ་ཅིག་ཉོས་བྱས་པའི་རོགས་སྐྱོར་བྱས་ཨ་བསམ་བྱུང་ང་རེད། མི་འདུག་ཨ་ད། ད་རྒྱ་མིའི་གོ་ཡ་དེ་ལས་ངའི་དངུལ་ཚང་མ་ལོ་བཀག་སོང་། དེ་སླེབས་ད་ག་ཚོད་ཐབས་དེ་ངའི་ཨ་ཅག་ད་ནི་དངུལ་སྒོར་ད་ད་ནི་བུ་ལོན་བཟོས་བྱས་བྱས་ང་སུ་ཨ་མ་གཉིས་གསོ་སྐྱོང་བྱེད། ཁྱེད་རང་རྣམ་པ་ལ་ད་ངོ་ཚ་བ་ཡ་མི་འདུག་ང་ངོ་ཚ་ས་དེ་ད་རིན་ཐང་སྒོར་མོ་གཅིག་མི་འདུག་ད། ཁྱེད་རང་རྣམ་པ་འཚོ་བ་འདི་འདྲས་ཅིག་སླེབས་པའི་ནི་ལ་འདི་ཡིན་ད། ངའི་ངོ་ཚ་དེ་གི་བེད་ཏོག་དམར་རང་སང་སང་ཅིག་ཁྱེད་རང་རྣམ་པ་བསྟན་ཐུབ་པ་ཡིན་མིན་ད། ཁྱེད་རང་རྣམ་པ་ཚོར་སྣང་འདི་ག་ཞིག་སྐྱེ་ཐུབ་ན་ང་རེ་ནང་དོན་གྲུབ་སོང་། དཀོན་མཆོག་གསུམ་ཞུ་གི། དགོངས་དག་སྐུ་ཞབས་ལོ་གསར་ཚེས་པ་3་ཚེས་པ་4འི་ནང་ལོགས་ལ་ཁྱེད་རང་རྣམ་པ་ལ་འདི་བཤད་སོང་། ཡིན་ན་ལས་ལོ་གསར་སྐྱིད་པོ་བཏང་ཡ་དེ་ལ་སྐྱིད་པོ་བཏང་ས་བཏང་ན། ང་ཚོ་གཉིས་སུ་ཉིན་གཅིག་ན་དུས་ཚོད་དུ་མ་སོང་ནས་འཆར་འགོད་ཡག་པོ་ཆུ་ཚོད་8ལས་ཀ་གནང་། ཆུ་ཚོད་8ནས་ཞལ་ལག་ཆུ་ཚོད་1སྤྲོ་པོ་གནང་། ཆུ་ཚོད་1་རྒྱལ་སྤྱི་དང་བོད་ནང་ལྟ་རྟོག་གནང་ཡ་དེ་དངོས་གནས་ཀྱང་ལེགས་པོ་རེད་ད། ཁྱེད་རང་རྣམ་པ་མི་237འདུག་དེ་རིང་མི་237གྱི་དཔང་རྟགས་གནང་བྱས་ཅིག་སྐུ་མཁྱེན་འདི་གནང་ཨ་སྐུ་མཁྱེན། ལོ་གསར་སྐུ་མདུན་ལོ་གསར་སྐྱིད་པོ་ཞིག་བཏང་ན། ཡིན་ནའི་ལས་ང་ཚོ་གི་ནམ་ཡང་དེ་བོད་ནང་ལོགས་ཀྱི་འཚོ་བ་དེ་མ་བརླག་པ་གནང་རོགས་གནང་། ད་དངོས་གནས་སྐུ་ལས་སྐྱོན་སོང་། ཚང་མ་སྐུ་ལས་སྐྱོན་དགོས་རེད། སྐྱོན་དགོས་རེད། སྐུ་མཁྱེན་ཁྱེད་རང་རྣམ་པ་བྱེད་མཁན་ལ་རྗེས་སུ་ཡི་རང་ཡོད། དཀོན་མཆོག་གསུམ་ཡོད། ད་དངོས་གནས་ངས་ཚང་མ་འདི་བྱས་མེད་ད། ཡིན་ནའི་ངས་ཁོ་ང་ཞྭ་མོ་གཡོག་ཆོག་ཆོག་འདི་ངས་ཁྱི་ཁོ་མ་རེད། དངོས་གནས་ཞྭ་མོ་ཁྱི་མ་རེད་ངས། ཁྱེད་རང་རྣམ་པ་ཁ་གཏད་བཅག་ས་ངའི་སྒང་ཁ་གཏད་བཅག་ནི་ཁྱེད་རང་རྣམ་པ་ཆུ་ཚད་སྐྱོ་དྲགས་རེད། ག་རེ་ཡིན་ཟེར་ན། ཆུ་ཚད་སྐྱོ་ཟེར་སོང་མ་རེད་ད་དགོངས་དག་ཁྱེད་རང་ཁ་གཏད་བཅག་ས་ང་ནོར་རེད། ངས་ལ་བོད་གཞུང་ནང་ལོགས་ལ་ཡིན་པ་ཟེར་ཞིག་ནི་ལ་མི་རེ་ཟུང་རེད། ཁ་ཤས་ཀྱིས་ཡར་སྐྱེལ་ཡིན་ནའི་མར་སྐྱེལ་བྱས་ཨ་ནི་དེ་ནས་ལས་ཀ་ཆུ་སྐྱོ་འདི་ལྟ་ཨ་ནི་ཁ་ཤས་ཀྱིས་ནི་ཕར་གཏིང་ཟབ་པའི་གི་གསར་འགྱུར་ཕར་བཀོད་སྐྱོ་དེ་ག་ནི་ཚུར་དུ་མ་སྤྲད་བྱས་བྱས་ད་ང་སྤྱི་དོན་འགྲུབ་མ་སོང་ཨ། ང་སྒེར་དོན་འགྲུབ་སོང་ཨ། འགྲུབ་མ་སོང་ཨ། ང་དེ་ག་ཆ་ག་སླེབས་རེད། ང་གོང་ཞུ་བྱེད་ག་རག་མ་སོང་། ང་ཡ་འཚོ་ཐབས་ལས་ཆད་སོང་། ད་དཀའ་ངལ་སྐོར་འོ་འདི་འཕྲད་སོང་། ད་ག་ད་ངོ་ཚ་བོ་མི་འདུག་ད། ཁྱེད་རང་རྣམ་པ་ཚོར་སྣང་འདི་རེད། ང་སྐད་ཤིང་གོ་མར་གོ་གོ་འདྲ་དོན་ཙམ་པ་ཞིག་རྒྱ་གར་ཅིག་དང་དཀའ་ངལ་ཞིག་དཀའ་ངལ་འཕྲད་འདུག་ཨ། ཨིན་ཇི་ལས་བེད་དུ་ཁ་པར་བརྒྱུད་ཅིག་ཅིག་སྐད་ཆ་བཤད་ཡ་ཆེད་དུ། ཡིན་ན་ལས་སྣང་ནམ་དུ་དེ་ཨིན་ཇི་ཡར་རྒྱས་ཐིག་འདུག་ ད་དེ་ནས་ཐག་རིང་ཙམ་ཞིག་རྒྱུགས་དང་། ཡིན་ནའི་དེ་ཚོ་དཀའ་ངལ་གདོང་རུས་བྱེད་ཐུབ་རེད། ད་ང་ལས་ཀ་བཙལ་ཡ་ཡིན་ནའི་འདྲ་ག་རེ་ཡིན་ནའི་ལས་འཚོ་ཐབས་སྒང་ལ་ཡོང་གི་ཡོད་ར། འཚོ་ཐབས་སྒང་ལ་དངོས་གནས་ད། ཁ་སྐྱག་པོ་བཤད་རྒྱུ་མེད་དངོས་གནས། ཁྱེད་རང་ངའི་སྒང་ལ་ཡོད་དུས་མ་ཁྱེད་རང་ད་དངོས་གནས་ད་ག་འདྲས་ཆགས་ཀྱི་མེད་ཧ་གོ་ཡ་མ་རེད། མིའི་ཐོག་ནས་བསམ་ཤེས་ར་བྱེད་མ་ཐུབ་ན་ཚར་བ་རེད་ད། སྐད་ཆ་འདི་གོ་སོང་ཨ། ང་འདི། ཁ་རྒྱག་པོ་རྒྱུན་ནས་བཤད་མེད་དངོས་གནས། ད་ང་དངོས་གནས་ཁོ་བློས་བཏང་བྱས་བྱས་ཡོང་རྒྱུ་ད་དོན་དུ་བློས་བཏང་བྱས་འོ་ན་དོན་དུ་བློས་འོ་ད་ག་རེ་ག་རེ་གོ་དོན་དུ་ག་རེ་བློས་བཏང་བྱས་འོ་རེད་ད། ག་རེ་བློས་བཏང་བྱས་འོ་རེད་ཁྱེད་རང་རྣམས་གསུངས་ད། ད་ག་རེ་བློས་བཏང་བྱས་འོ་རེད་ད། ད་སོ་གཅིག་དེ་རེད་ད། དེ་ལས་སྒུག་འོ་རེད། དངོས་གནས། འཚོ་བ་དེ་ལམ་ལ་ས་ཚ་ད། མི་ཚོ་ནི། ད་ལྟ་རྒྱ་གཅིག་བཤད་བཤད་བཤད་བྱེད་མེད། གསར་འགྱུར་ཆ་བགོས་བྱེད་མཁན་ནི་གནས་གྲྭ་ཚང་མའི་ཐོག་ནས་དངོས་གནས། ད་ནི་ང་རང་ཤེས་ད་ངོ་ཚ་བར་ཆེད་དུ་རྒྱལ་བ་དཀོན་མཆོག་མཁྱེན། ཐུགས་ཁུར་བཞེས་མཁན་ད་ཕ་གཏིང་ཟབ་ར་གོ་གོ་ཚོད་ར་གནང་མཁན་དེ་གའི་ཚང་མ་ལོ་ནི། ངས་རྒྱ་ཡིག་མིང་ཚིག་བཤད་ནས་འགྲིག་གི་ཡོད་མ་རེད་ད། ད་ཚོང་འབྲེལ་ནས་བྱས་ཕར་ཚུར་ངོ་སྤྲོད་བྱེད་དགོས་གི་ད་ཚོང་ག་འདྲས་སེ་བྱེད་ཀྱི་ཡོད་མེད་བོད་ནང་ལོགས་ལ་ཨ་ནི། སྐུལ་འདེད་བྱས་པ་མ་རེད་ད། ཨ་ནི་དབུ་ཁྲིད་རྣམ་པ་གི་ཕར་གོ་གོ་ཚོད་ར་ད་སེམས་རྩ་འཁོལ་པོ་ར་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་བ། དེ་ཚོ་རེ་ཟུང་རེ་ཁོ་རང་རྣམ་པ་ཡིན་གཅིག་མིན་གཅིག་ནམ་ཡང་མ་བྱེད་པ་ན་ཨ། དཔོན་ཉམས་རིང་ལུགས་ད་དེ་ཚོ་དར་སྤེལ་འདི་བྱེད་དགོས་མ་རེད། ང་ཚོ་གི་དངོས་གནས་ད། དཔོན་ཉམས་རིང་ལུགས་དར་སྤེལ་བྱེད་མཁན་ཡིན་པ་ད་དངོས་གནས་ད་བོད་ནང་ལོགས་ཀྱི་བུད་མེད་ལ་དངོས་གནས་སྐོར་དགའ་གི་མ་རེད་ད། ད་ལྟ་ཨ་མི་རི་ཀ་དེ་བར་ད་ཞུ་མོ་འོ་བྱས་ད་ཁྱེད་རང་ད་ཡོ་རོབ་ནང་ལ་ད་ལྟ་ཐའེ་ཝན་དེ་ཐའེ་ཝན་དེ་བར་ལ་ཞུ་སྐྱོན་དེ་ག་དེ་བར་ཟིན་ན་ད། དཔོན་ཉམས་རིང་ལུགས་དར་སྤེལ་ད་དཔོན་པོ་ད་དངོས་གནས་སྐོར་ཞབས་ཞུ་གི་རྣམ་དཔྱོད་སྟེང་གི་རེད་ལ་སྐད་ཆ་བཤད་སྟངས། དེ་ནས་ང་ཚོའི་གཞུང་ནང་ལོགས་ཕྱག་ལས་གནང་མཁན་དེ་གི་བོད་ནས་ཕེབས་སྐྱོར་ཡིན་ནའི་འདྲ་རྒན་གོག་ཡིན་ནའི་འདྲ་ཚང་མ་ལོ་ཕར་ཞབས་ཞུའི་རྣམ་དཔྱོད་ཡིན་པའི་ཞུ་གི་ཞབས་ཞུ་གི་དེ་དངོས་གནས་ད། ཞབས་ཞུ་ཞུ་མཁན་སུ་དུས་མ་ལ་དེ་དངོས་གནས་ད། ཉམས་དམའ་པོ་བྱེད་དགོས་མ་རེད། མི་མང་ག་ལ་ཁྱེད་རང་ཧམ་སེམས་བཤད་དགོས་ན་མི་གཅིག་གིས་ཡོངས་གྲགས་མཚོན་གི་མ་རེད། སྤྱི་ཡོངས་ཀྱི་བོད་མི་ཡང་དེ་འདྲས་ཡོད་རེད། ཆུ་ཚད་ཕར་ཡག་པོ་ཡོད་རེད། ཚུར་ཡག་པོ་བཤད་ཡོད་ན་ཕར་ཡག་པོ་བཤད་མཁན་ཅིག་རེད། མ་རབས་ཚ་པོ་བཤད་པ་ཡིན་ནའི་ཁྱེད་རང་ཆུ་ཚད་མཐོ་པོ་ཡོད་པའི་ཐོག་ལ་ཁྱེད་རང་གི་མ་རབས་སྟོན་གི་མ་རེད། ཁྱེད་རང་ག་རེ་ཡིན་ཟེར་ན་ཨ་ལས་གཅིག་ནས་གཞུང་གི་སྐུ་ཚབ་བྱེད་ཆེད་ཁྱེད་རང་གི་གདོང་པ་བསྟན་དགོས་ར། དེ་ནས་སྤོ་ལོ་ཞུས་པའི་ནང་བཞིན་བྱས་ཡར་གཏོང་རྒྱག་ཞུས་མར་གཏོང་རྒྱག་ཞུས་གང་འོག་ནས་ཞུས་ཙང་ན་གང་བཤད་ནི་མི་འདུག་ང་ཚོ་ཐག་གཅོད་བྱེད་ཐུབ་མ་རེད་ཟེར་གང་ནས་སུ་ནོ་ཡང་མར་ཞུས་ཟེར་མར་ནས་གཏོང་རྒྱག་ཅིག་ཞུས། ད་འདི་སུའི་ནོར་འཁྲུལ་རེད། དངོས་གནས་ང་ཚོ་ཧ་གོ་གི་ཡོད་མ་རེད་ཨ་ལས། ང་ཚོ་མགོ་སྐོར་ཚུད་གི་ཡོད་མ་རེད། ཁྱེད་རང་རྣམ་པ་ཕ་གིའི་ནང་ལ་བཞུགས་ཕྱག་ལས་གནང་མཁན་རེད། ངས་དེ་ཤུགས་རྐྱེན་ཐེབས་ཀྱི་རེད་བསམ་གི་ནས་མི་གཅིག་གཉིས་སུ་ཁ་བྲལ་ནག་པོ་བསགས་པ་ང་ཁྱད་པར་འཁོར་མི་འདུག་ཡིན་ནའི་ལས་ངས་འདི་སྤྱི་དོན་སྒང་བཤད་ཡོད་རེད། ཁྱེད་རང་སྒེར་དོན་སྒང་བཤད་ཡོད་མ་རེད། ཁྱེད་རང་འཚོ་བའི་སྒང་ལ་བཤད་ཡོད་མ་རེད། ཁྱེད་རང་ནང་མི་སྒང་ལ་བཤད་ཡོད་མ་རེད། འདི་མགོ་སྐོར་ཚོད་མ་ཐུབ་ན། མགོ་སྐོར་ཚོད་མ་ཐུབ་ན་འཁྲུག་པོ་ཡོད་རེད་ད་ག་འདྲ། ངས་སྤྱི་དོན་སྒང་བཤད་ཡོད་རེད། ཁྱེད་རང་གི་སྒེར་དོན་སྒང་དང་ཁྱེད་རང་མིའི་སྒང་ལ་བཤད་ཡོད་རེད་བསམ་གི་འདུག་ན་དགོངས་དག་ནོར་ད། དེ་ལས་ཡང་ཁྱེད་རང་ཆུ་ཚད་ཅིག་འདང་གི་མེད་པ་དེ་ཁ་ཡོད་ལག་ཡོད་བྱེད་དགོས་རེད། དགོངས་དག་ད་ཐུགས་རྗེ་དེ་རིང་ང་དངོས་གནས་ད། སེམས་སྐྱོ་སུ་ད་ག་འདྲ། དགྲ་ཁ་གཏད་འདི་ཅིག་ཆགས་དུས་མ་རྒྱ་སྐོར་ལ་ད་དངོས་གནས་ད་དངོས་གནས། རྒྱ་གུང་ཁྲན་ཁ་ནག་འདི་ཡིན་པ་ཆ་བཞག་ན་ད་དངོས་གནས་ད། འདི་ནས་ལ་ང་ཚོ་བོད་ད་ལྟ་ཆུ་ལོག་ཞུ་མཁན་དེ་གའི་ཚང་མ་ལ་ཕར་མཐུན་སྒྲིལ་ཡག་པོ་གནང་། དུས་ཚོད་བཏང་ཕོད་པ་གནང་། སྐད་ཆ་གོ་བ་ལེགས་གྲུབ་ལོག་པ་བཏང་མ་གནང་པ་བྱས། གོ་རྒྱུ་ཚོར་རྒྱུ་མེད་པ་ཅིག་དེ་ལས་བཞག་འདི་འདྲའི་བཟང་པོ་མ་རེད། མེ་མཐོང་ཆུང་བྱེད་དགོས་མ་རེད། མེ་ལ་ཡར་བཀྱག་དགོས་མ་རེད། འདྲ་པོ་འདྲ་པོ་བཞག་གནང་ནའི་འགྲིག་གི་རེད། ཡིན་ནའི་ལས། ཁྱེད་རང་དགོས་མཁོ་ཡོད་པའི་ཤོག་གུ་དགོས་མཁོ་ཡོད་པའི་དེ་ག་གླེང་ཚར་བའི་ཤོག་གུ་རྒྱབ་ལྗོངས་ལས་མི་ལས་ལམ་སྟོན་བཅས་གནང་ཐུབ་པ་བྱས། དགོས་མཁོ་ཡོད་པའི་དེ་ག་དགོས་མཁོ་ཡོད་དུས་མ་འབད་གཏོར་ཨ་ནི་ཅིག་ལ་ལ་ས་ཆ་དགོས་མཁོ་མེད་ཚར་བ་ད་ག་ཨ་ནི་ཐག་རྒྱང་རིང་པོ་ཅིག་བཞུགས་མིན་ན་སྐྱིད་པོ་མི་འདུག་ཨ། དངོས་གནས་ད་ང་ཚོ་དེ་འཚོ་ཐབས་ད་ཚང་མའི་ངང་དཀའ་ངལ་འཕྲད་འདུག་དངོས་གནས་འཕྲད་སོང་། ཨ་མ་པད་མའི་ཁོང་ད། མཆོད་མེ་ཅིག་སྤར་རོགས་གནང་། ཁྱེད་རང་རྣམ་པ་ཚང་མ་ལོ་ས་ཕྱོགས་ག་པར་བཞུགས་ཡོད་ན་ལས། མཆོད་མེ་ཅིག་སྤར་གསོལ་བ་སྨོན་ལམ་ཡག་པོ་འདེབས་རོགས་གནང་། ངོ་། མི་དཀའ་ངལ་འདུག་ཟེར་དུས་མ་དཀའ་ངལ་འདུག་རྒྱུ་ཁོ་ལྡོག་སྐྱོན་རེད་བསམ་པའི་ནི་ལ་གལ་ཡོད་མ་རེད། ཁྱེད་རང་ཆུ་ཚོད་སྐྱོ་དྲགས་པས་གལ་ཡོད་མ་རེད། ཡིན་ནི་ལ་མི་དཀའ་ངལ་འདུག་ཟེར་དུས་མ་ཁྱེད་རང་གལ་བྱེད་མ་ཐུབ་ནི་ལ་མི་འདི་གང་ལ་སྡུག་རྩིས་བཏང་ཡ་འདི་གང་ལ་འབད་རྩོལ་བྱེད་མ་བཏང་། ཁོ་ཚོའི་གྲས་ཀ་ག་རེ་ཡིན་ནའི་བྱེད་སྲིད་ད། སྡུག་རྩིས་བཏང་ཡ་འདི་གང་བསམ་བློ་བཏང་མ་བཏང་། ད་ཡིན་ན་ག་རེ་ཡིན་ན་བློས་བཏང་བྱས་བྱས་ཡོང་རྒྱུ་ཡིན། ད་ཡིན་ན་དེ་དངོས་གནས་ཁོ་ལ་ག་རེ་ཡིན་ན་བློས་བཏང་བྱེད་ནུས་འདུག་ག་ད་དེ་འདྲའི་ང་ལ་འཛིང་ཆ་སྐྱོན་མ་གནང་། ང་རང་ག་ཡིན་པས་ངའི་སྒང་ལ་དཀའ་ངལ་སྤྲད་མ་གནང་རོགས་བྱེད་སྐུ་མཁྱེན། སྐད་ཆ་ཕར་ཡག་པོ་ར་བཤད་དུས་མ་ལ་ནི་ཁྱེད་རང་རྣམ་པ་གི་ཉན་འདོད་གནང་གི་འདུག་ག་ཁ་ཤས་གོ་དུས་མ་སྐད་ཆ་གོ་བ་ལེགས་གྲུབ་དེ་བྱེད་ཀྱི་ཁྱེད་རྩ་བོ་འདི་བཤད་ཡོང་གི་འདུག་ག་རེད་བ། ཁ་ཤས་ཡིན་པ་ལ་དངོས་གནས་ད། སྐྱོན་བརྗོད་བྱེད་ཡག་ལ་ནི། མི་དབང་ཐང་ཡོད་སྐྱོག་ལ་སྐྱོན་བརྗོད་བྱེད་མི་ཐུབ་ཅེས་ང་ཚོ་དབང་ཐང་མེད་སྐྱོག་སྒང་ལ་ན་སྐྱོན་བརྗོད་བྱས་བྱས་བསྡད་ཡ་འདི་ག་རེ་སྐྱོན་རེད། རྒྱ་མིའི་ངོས་ནས་བཤད་པ་བཞིན་统治者思维ཟེར། 统治者思维ཟེར་མ་ག་རེ་ཟེར་བ་རེད། ཁྱེད་རང་དབང་འཛིན་གྱི་ལྟ་བ་དེ་འདྲས་འཁྱེར་བྱས་བྱས་མི་མང་ལ་ཨ་འདྲས་བཤད་དགོས་ཡ་ག་རེ་རེད། ཁྱེད་རང་རྣམ་པ་ཚང་མ་ལོ་འདི་རེད། དཀྱུས་མ་དཀྱུས་མ་རེད། ང་རང་རྣམ་པ་ཚང་མ་རེད། དེ་བཙན་བྱོལ་གཞུང་ཆུང་ཆུང་ཅིག་རེད། ང་རང་རྣམ་པ་ཁ་གཏད་དེ་བྱས་ན་དངོས་གནས་བྱས་ན་ཕ་གིར་བཅར་དགོས་རེད་ད་རེད། ཁྱེད་རང་རྣམ་པ་གི་སྐུ་ཚབ་ཡིན་ཟེར་ཅིག་ཁྱེད་རང་རྣམ་པ་གི་འགན་ཅིག་འཁྱེར་དགོས་རེད་བ། འགན་དེ་ད་ག་སེ་形式主义མིན་པ་བྱས། 形式主义ཟེར་མ་གྲབས་ཆག་གི་འདྲ་ཆགས་པོ་ར་བྱས་ཨ་གཡུག་བཞག་ཡ་དེ་འདྲ་མིན་པ་བྱས། དུས་ཚོད་བཏང་དགོས་ཀྱི་རེད། དུས་ཚོད་སྤྲད་དགོས་ཀྱི་རེད། ག་འདྲས་བྱས་ན་དགའ་འདུག་ག་འདྲས་བསྟན་ན་དགའ་འདུག་ག་འདྲས་སུ་དང་འབྲེལ་བ་བྱས་ན་དགའ་འདུག་འབྲེལ་བ་བྱས་སྐྱོ་དེ་སྐུ་དུས་མུ་མཐུད་ནས་བྱེད་ལ། སྐད་ཆ་ཕར་མཉམ་དུ་ར་བཤད། ངས་ཁྱེད་རང་ལ་སྐད་ཆ་སྙན་པོ་བཤད་རེད། ཁྱེད་རང་གིས་ང་ལ་སྙན་པོ་བཤད། སེམས་ཤུགས་སྤར་ཡག་གི་འབད་བརྩོན་གནང་། ཚང་མའི་ནང་ལོགས་ལ་དངོས་གནས་ད། སྤྱི་ཚོགས་སྒང་ལ་ང་ད་ལྟ་དེ་ཚུར་དེ་ལས་ཅི་བྱེད་གུ་ཅོ་ལེགས་ཅིག་ཐེ་བཞག་སེམས་ཤུགས་ཆག་ཉེན་སུ་རན་དེ་ཆག་ཡོང་གི་འདུག་ཡིན་ནའི་ང་རང་ལ་འདི་བཤད་དགོས། སྤྱི་ཚོགས་ཡར་རྒྱས་དགོས་ཀྱི་ཡོད་པས་ན་དཀོན་མཆོག་གསུམ་སེམས་ཤུགས་ཆག་ཉེན་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་བསྡད་ཀྱི་ཡོད་མ་རེད། དཔེ་ཆ་བཞག་གྲོགས་པོ་ཡིན་ན་ཕྱིན་ཨོ་གྲོགས་པོ་ད་འདི་ནོར་ད་ད་ལྟའི་དངོས་གནས་འདི་གནས་སྟངས་ཨ་འདྲས་ཅིག་རེད། དེ་ལས་རང་གི་རྒྱུ་མཚན་དེ་རྒྱབ་ལྗོངས་དེ་ཕར་སྔོག་དགོས་ཡ་དེ་གལ་ཆེན་པོ་རེད་མི་འདུག་སེམས་ཤུགས་བཅག་ཡ་དེ་ནོར་ད། ངས་ཟེར་ན་ད་ལྟའི་ངས་དེ། ད་ཅི་ནས་ཞུས་ནས་ཆ་ད་ལྟ་བར་དུ་གི་སེམས་ཤུགས་བཅག་ཡག་གི་གཙོ་དོན་ཅི་ཡང་མ་རེད། ཁྱེད་རང་རྣམ་པ་བསམ་བློ་ཡག་པོ་བཏང་བས་ན། ཆུ་དེ་ཁ་མ་དེ་དྭངས་རུ་དྭངས་རུ་འགྲོ་ཡག་གི་འབད་བརྩོན་བྱེད་ཡག་རེད་དེ། དངོས་གནས། རྣམ་པ་ལྷན་རྒྱས་དགོངས་དག་ད་ལོ་གསར་བཀྲ་ཤིས་བདེ་ལེགས་ཡོང་བ་ཤོག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་ཕྱོགས་ག་པར་བཞུགས་ཡོད་པའི་ནང་ལ་དངོས་གནས་མཆོད་མེ་ཅིག་སྤར་གནང་། འཚོ་བ་དེ་ལེགས་པ་གནང་རོགས་གནང་། དཔྱ་ཁྲལ་ལག་དེབ་དེ་ཚོ་ཕར་བཏོན་གནང་། སྤུ་གུ་དེ་ཚོ་ལ་ཕར་ཚང་མ་ལོ་གསོས་གནང་ཤོག་ཤིག་གསོས་པས་མ་ཚད་འདི་ང་ཚོའི་གཞུང་ཚབ་ཡིན་ད་ཟེར་བྱས་དངོས་གནས། འདི་ང་ཚོ་སོ་སོའི་གི་གཞུང་ཚབ་ཡིན་ཨ། དངོས་གནས་ང་ཚོའི་གི་གཞུང་ཚབ་ང་ཚོས་མ་བྱས་ན་སུ་གིས་བྱེད་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལ་ང་ཚོ་སོ་སོས་མ་བྱས་ན་སུ་གིས་བྱེད་ཀྱི་རེད་པས། འོ་འདི་སྐུ་མཁྱེན་ཡིན་གཅིག་མིན་གཅིག་དཔྱ་ཁྲལ་ལག་དེབ་དེ་ཚོ་བསྐྱར་གསོ་བྱས། དངུལ་དཔྱ་ཁྲལ་དེ་གི་སྤྲད་དགོས་ཡ་སྤྲད་གནང་། དེ་ནས་དེ་ནང་མཉམ་ཞུགས་བྱས། དེ་ནས་སོ་སོའི་གི་དམངས་གཙོའི་གོ་འཕང་དང་དཔོན་རིགས་དཔོན་ཉམས་རིང་ལུགས་ཟེར་འདི་ཡོད་རེད། ཨ་ནི་འདིའི་སྒང་ལ་གལ་སྲིད་ཁ་ཤས་དབུ་ཁྲིད་ཁ་ཤས་ཀྱི་དཔོན་ཉམས་རིང་ལུགས་དར་སྤེལ་བྱེད་ཀྱི་འདུག་ན། ཨ་ནི་སྒྲ་བརྙན་པར་ཚིག་དེ་གའི་ཚང་མ་ལོ། ནང་སྐྱེ་ཡོང་མ་རེད། དེ་ཆུ་དེ་ཁ་མ་དྭངས་རུ་འགྲོ་གི་རེད། འགོ་ཁྲིད་ཀྱི་ཆུ་ཚད་དེ་ལས་མཐོ་རུ་འགྲོ་གི་རེད། མི་མང་གི་ཆུ་ཚད་དེ་ལས་མཐོ་རུ་འགྲོ་གི་རེད། དེ་དཀོན་མཆོག་དགོས་མཁོ་ཡོད་ཡོད་པ་རེད། དེ་ལ་ག་རེ་མཚོན་གི་རེད་ཟེར་ན། ཡར་རྒྱས་ཀྱི་རྣམ་དཔྱོད་དེ་ཁ་ཡོད་ལག་ཡོད་མཚོན་གི་རེད་ད་དེ། མི་མང་གི་གཞུང་ལ་སྤྲད་འདོད་མེད་པ་ནི་སློབ་གྲྭ་ཁག་ཁག་ནང་ལོགས་ལ་ཚུར་ཕེབས་གནང་། ལྟ་རྟོག་བྱེད་མཁན་མེད་པའི་རྒན་གསོ་ཁང་ནས་བྱས་བྱས་དེ་པ་ལ་མེད་པ་ནས་རྒན་གསོ་ཁང་དེ་པ་ཡིན་པ་བྱས་བྱས་ནས་ལས་ག་འདྲས་བརྒྱུད་ནས་ནི་ཁོ་རང་རྣམ་པ་ལ་ཨ་ལས་ཕྱག་དངུལ་དང་ཞལ་ལག་དེ་འདྲས་མ་བྱུང་ནས་རོགས་དངུལ་དེ་གི་བསྡུ་རུབ་བྱས་བྱས། ཐ་ན་ཁོ་རང་རྣམ་པ་གི་ཁོར་ཡུག་ཐ་ན་ཁོ་རང་རྣམ་པ་གི་ཁང་པའི་ནང་ལོགས་ལ་ཚ་གློག་ར་ད་དེ་ཚོ་རིགས་ག་ཡག་གི་འབད་བརྩོན་གནང་ཡ་བྱེད་ཡག་ད་ཐབས་ཤེས་འབད་ཐག་ཆོད་ཡོད་རེད་པ། ཨང་གོ་བཙན་བྱོལ་ནང་ལོགས་ལྟ་ཡག་བྱེད་ཡག་དེ་དངོས་གནས་འགན་ཅིག་ཆགས་ཡོད་རེད་ད་ཨང་གོ་ལ། སྐུ་མཁྱེན། ང་ཚོ་དངོས་གནས་ནང་པ་སངས་རྒྱས་ཀྱི་ཆོས་པ་ཅིག་ཡིན་ཟེར་ན་དང་པོ་དེ་སྙིང་སྟོབས་དགོས་རེད། གཉིས་པ་དེ་དྲང་བདེན་དགོས་ཀྱི་རེད། དྲང་བདེན་དེ་ང་གི་ཆོས་བརྒྱུད་ཀྱི་རྒྱབ་སྐྱོར་ཡོད། གསུམ་པ་དེ་དངོས་གནས་འདི་ང་རང་གི་སྐད་ཆ་བཤད་སྟངས་ཆུ་ཚད་སྐྱོ་པོ་ར་བྱུས་དགོངས་དག་ཡིན་ནའི་ལས་དངོས་གནས་འདི་ཀུན་སློང་འདི་གཉིས་ཡིན་ཁྱེད་ཅེས་དངོས་གནས་འདི་སྐད་ཆ་ཆུ་ཚད་མཐོར་བཏང་ཡ་ཡིན་ནའི་འདྲ། དེ་ཚོ་ང་རང་ཡར་རྒྱས་བཏང་གི་ཡིན་ནའི་ལས་ང་རང་གི་རྩ་བའི་རྨང་གཞི་དེ་དངོས་གནས་འདི་ང་རའི་སྤྱི་ཚོགས་ཡིན་ཨང་བསམ་གི་ཡོད། ང་ཚོ་དབྱེ་བ་ཡོད་མ་རེད། ཁྱེད་རང་གི་གསན་ཕྱོགས་དེའི་ནང་ལོགས་ངའི་གི་ཁ་དེའི་ནང་ལོགས་ཀྱི་སྒྲ་དེ་གོ་ཐུབ་པའི་ཤུགས་ཁྱེད་རང་ང་ད་མི་རིགས་གཅིག་པུ་ཡིན་པ་དེ་མཚོན་གྱི་ཡོད་རེད། ད་ལྟ་བ་ལངས་ཕྱོགས་འདྲ་མ་འདྲ་ཡོད་རེད་པས་ཟེར་ན་ཡོད་སྲིད་པ་རེད། ཡིན་ནའི་ལས་རྩ་དོན་སྒང་ལ་གི་དེའི་སྒང་ལ་འཆུག་མ་གནང་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། རྩ་དོན་སྒང་དཔེ་ཆ་བཞག་ན་དབུ་མའི་ལམ་ཡིན་ན་བོད་རང་བཙན་གཙང་མ་ཡིན་བཤད་གི་ཡོད་ནའི་ལས་རྩ་དོན་སྒང་སླེབས་ན་དྲང་བདེན་དེ་བོད་ནང་ལོགས་དཀའ་ངལ་ག་ཚད་འཕྲད་གི་ཡོད་པ་དེ་དར་སྤེལ་བྱེད་ཡ་དེ་ཐ་ན་རྒྱ་མིའི་ཨེམ་བྷ་སི་དགོང་དག་ལ་བོད་པ་ལ་དྲང་བདེན་དགོས་ཡོད་ས་དེ་སྐད་འབོད་རྒྱག་ཡ་དེ་གོ་འཕང་མཐུག་པོ་རེད། ཐ་ན་ཁྱེད་རང་དམངས་གཙོའི་གི་གོ་འཕང་མཐུག་པོ་རེད་ལ་འགྲོ་བ་མིའི་ཐོབ་ཐང་གོ་འཕང་མཐུག་པོ་རེད། ཁ་ཤས་ཁ་སང་གི་ད་ལྟ་དེ་དེའི་ནང་ལོགས་ལ་རྒྱ་ནག་གཞུང་གིས་ད་ལྟ་དེ་ཨོ་གླིང་རོལ་རྩེད་དེ་ལ་ག་རེ་ཟ་ངོ་རྒོལ་བྱས་ན་ག་རེ་རེད་རེད་ཟེར་འདུག་ཨ། དེ་དཔང་རྟགས་སྟོན་གྱི་ཡོད་པའི་རྟགས་རེད་ལ་དམངས་གཙོ་མགོ་སྐོར་ཚོད་ཀྱི་མེད་པ་ཚང་མ་ལ་མགོ་སྐོར་ཚོད་ཀྱི་མེད་པ་དེ་ཁ་ཡོད་ལག་ཡོད་རེད་ད་དེ། ང་ཚོ་ལ་བོད་པ་ལ་དྲང་བདེན་དགོས་ཡོད་ཟེར་ཞིག་ཨ་ནི་མིན་ན་དབུ་མའི་ལམ་རྣམ་པ་གི་སྐད་འབོད་འདི་བརྒྱབ་ནས་འགྲིག་གི་རེད། བོད་ནང་ལོགས་ཆོས་དད་རང་དབང་དགོས་ཡོད་ཟེར་ལབ་ནས་འདི་འགྲིག་གི་རེད། ཁྱེད་རང་རྣམ་པ་གི་ད་ནི་དེ་དབུ་མའི་ལམ་ཁ་འཁྱེར་བྱས་བྱས་ཀྱི་ཕྱག་ལས་གནང་སྟངས་ཁ་ཤས་ཅིག་གིས་དེ་འདྲས་གནང་གི་འདུག་གནང་གི་མི་འདུག་དབུ་མའི་ལམ་སང་གི་མགོ་སྐོར་ཚོད་པ་དེ་ཆབ་སྲིད་མགོ་སྐོར་ཚོད་དངོས་གནས་ཚོད་ཀྱི་འདུག་ཚོད་ཀྱི་མི་འདུག་ཆབ་སྲིད་ཀྱི་རྨང་གཞི་མི་འདུག་ད། ཁ་སང་ས་ཡི་སོང་བ་ངའི་ཁའི་འོག་ནས་མེ་མདའ་ཆེ། དངོས་གནས་ད། མུ་མཐུད་ནས་རྒྱག་ཡིན་ང་མེ་མདའ། ཆབ་སྲིད་མགོ་སྐོར་ཚོད་མེད་ཅེས་ཅེས་འདིའི་བར་དུ་དེ་བར་ཟིང་བཏང་ཉེན་འོ་འདི་ཚོའི་གྲས་ཀར་དེ། ད་ལྟ་བོད་རང་བཙན་གཙང་མ་ཡིན་ཟེར་ད་དེ་དབུ་མའི་ལམ་གྱི་ལྟ་བ་དེ་འཐེན་ཅེས་ཅེས་སྤྱི་ཚོགས་དེ་མཐུད་དེ་མ་སོང་ན་ཐག་པ་དེ་ཆད་འགྲོ་གི་རེད། ཆད་ཚར་སོང་ག་རེ་ཆགས་སོང་། དེ་ཆད་ཚར་སོང་ན་མཉམ་རུབ་བྱེད་དགོས་ས་ལ་བྱེད་དགོས་ཀྱི་རེད། ཐ་ན་དཔེ་ཆ་བཞག་ན་ཨ་མི་རི་ཀ་ཁོ་ཚོ་དེ་གའི་ཁ་སང་དེ་གའི་འགན་འཛིན་དེ་གའི་ག་རེ་ཟ་དེ་ཞུ་ཡིན་གསར་པ་དེ་ག་རེ་ཟ་ཅིག་ག་རེ་ཟ་མིས་ཊི་བེ་ཊིང་ཅིག་ཅིག་བྱས་མ་བྱས་ཞུ་བཟོས་ཤག་ཨིན་ཊར་ནེ་ཤ་ནལ་གི་རྣམ་དཔྱོད་ཞུ་སྟེང་ཁྱེད་རང་གི་དེ་སེམས་ཅན་གི་ངོ་བོ་སེམས་ཅན་གི་པགས་པ་ར་ཞུ་གུ་ལོ་ཡོ་གདོང་ག་མེ་གེ་ར་ཞུ་འདི་ཅུ་ག་གི་རྣམ་དཔྱོད་མི་ཞུ་ཁྱེད་ཀྱི་སྟོན་ཐུབ་མ་སོང་། ཨིན་ཊར་ནེ་ཤ་ནལ་གི་ནང་ངོས་ནས་ལྟ་བ་ལངས་ཕྱོགས་ཆུ་ཚད་ཀྱི་ཡོད་པའི་གི་ལེབ་དང་རའིཊ་ག་ཚད་ཡིན་པ་ནས་རྒྱ་ཨ་མི་རི་ཀའི་རྩ་དོན་ལ་སླེབས་ཚར་བའི་སྐོར་ལ་མཉམ་ཞུགས་བྱེད་བྱེད་ཀྱི་འདི་གཅིག་རེད། སྲིད་ཇུས་གཏན་འབེབས་བྱེད་ཀྱི་རེད། རྒྱ་མི་ལ་ཁ་གཏད་བྱེད་ཀྱི་རེད། ར་ཤི་ཡ་ལ་ཁ་གཏད་བྱེད་ཀྱི་རེད། རྒྱལ་སྤྱི་དང་རྒྱལ་ནང་སྲིད་བྱེད་བྱེད་ཀྱི་སྲིད་ཇུས་ཀྱི་གཏན་འབེབས་ཀྱི་གཉིས་ཐོག་ནས་བྱེད་ཀྱི་རེད། ད་ལྟ་དཔེ་ཆ་བཞག་ན་ངས་ཀྱི་དེ་བཤད་ཡ་དེ། ང་ཚོའི་གི་བོད་རྒྱལ་ནང་གི་བཙན་བྱོལ་ཡིན་ན་འདྲ་བོད་ནང་གི་གནས་སྟངས། ཕྱི་ནང་གཉིས་ཀྱི་གནས་སྟངས་ཅིག་བཤད་དགོས་རེད། དེ་ནས་རྒྱལ་སྤྱིའི་སྡིངས་ཆ་VOA་སུ་རེད་ན་བཤད་པ་ཞིག་ན་ངས་རྒྱ་མི་ལ་ཁ་གཏད་བཅག་ཡ་བཤད་རེད། དེ་ནང་ག་རེ་བཤད་རེད། ང་ཚོ་བོད་པའི་ནང་ལོགས་ཀྱི་རྒྱལ་ནང་གི་ཆབ་སྲིད་ཀྱི་སྐོར་བཤད་རེད། དེ་ག་རེ་རེད་ཟེར་ན་དམངས་གཙོ་གི་གོ་འཕང་དང་པོ་རིམ་པ་དང་པོ་གཉིས་པ་གསུམ་པ་བཞི་པ་ད་ཅིག་ཆབ་སྲིད་སློབ་སྦྱོང་དེ་གའི་ཚང་མ་ལོ་དེ་བཤད་སྐྱོ་དེ་ག་རེད་ད། དམངས་གཙོའི་གོ་འཕང་འགྲོ་བ་མིའི་ཐོབ་ཐང་གོ་འཕང་། འཇིགས་སྣང་སྐྱེ་མ་དགོས་པའི་རང་དབང་། གསར་འགྱུར་ཆ་བགོས་བྱེད་ཆོག་པའི་རང་དབང་། སྐད་ཆ་བཤད་ཆོག་པའི་རང་དབང་། སྐད་ཆ་བཤད་ཆོག་པའི་རང་དབང་གི་མཐའ་མཚམས་དེ་ག་རེ་རེད། དཔང་རྟགས་མེད་པ་དང་དེ་འདྲས་མེད་པ་དེ་གི་སྐད་ཆ་འདྲ་མ་འདྲ་བཤད་ཆོག་གི་ཡོད་མ་རེད། ཡིན་ན་དཔང་རྟགས་ཡོད་པའི་སྐད་ཆ་ཡིན་པ་ཆ་བཞག་ན་བཤད་ཆོག་གི་རེད། སྤྱི་ཚོགས་ཀྱི་གནས་སྟངས་དེ་འདྲས་མཐོང་སོང་ཨ་ཟེར་ལབ་པ་ཆ་བཞག་ན། ང་རང་རྣམ་པ་གསན་མཁན་གྱི་ལས་མགོ་སྐོར་ཚོད་པོ་དགོས་རེད། རེ་ཟུང་རེད་མ་གཏོགས་ཡོངས་གྲགས་ཁྱབ་པོ་མ་རེད། ཁ་ཤས་ཀྱི་མགོ་སྐོར་ཚོད་པོ་ཁ་ཤས་མེད་སྐྱོ་གི་ཁ་མེད་ད། ཡིན་གཅིག་མིན་གཅིག་དེ་ཡང་ཁ་གསལ་བཏང་དགོས་དེ་གལ་ཆེན་པོ་བྱེད་དགོས་ར། ངས་རེ་ཟུང་བཤད་དགོས་ར། ཁ་ཤས་ཀྱི་ནི་ཚང་མ་ལོ་གཞུང་གུར་གྲས་འགྲོ་འདུག་ཨ། དེའི་ཞྭ་མོ་གཡོག་ཆོག་ཆོག་དེ་ཡོད་མ་རེད་ལ། ངའི་སྒང་ལ་གཡོག་པ་ཡིན་ནའི་རེད། ཁྱེད་རང་བསད་མཁན་གྱི་ལ་མགོ་སྐོར་ཚོད་ཀྱི་མེད་པ་དེ་ཁ་ཡོད་ལག་ཡོད་རེད། ད་ང་ཚོས་དངོས་གནས་ཆུ་ཚད་དུ་མཐོ་རུ་བཏང་དགོས་འདུག་བ། ཁོ་ཅིག་ཁོ་ཅིག་མགོ། ཆུ་ཚད་དེ་མཐོ་རུ་བཏང་གནང་འདུག་ང་ཚོ་མཉམ་དུ་མཉམ་ཞུགས་གནང་འདུག་ང་ཚོ་དུས་ཚོད་གྲོས་གླེང་དུས་ཚོད་དེ་མོ་བཏང་ཕོད་པའི་ཞུ་བ་ལ་དངོས་གནས་ད། འདི་གས་ཚང་མ་ལ་གོ་འཕང་ཐོབ་ཚར་སོང་ན་ཁ་གཏད་རང་དེ་རྒྱ་མི་ལ་བཏུལ་ཡག་ཆེ་རེད་བ། དམངས་གཙོའི་དུས་ཚོད་ལས་བཞག་ཕྱིན་ཡོང་མ་རེད། རེད་ཁག་མེད། ང་རང་རྣམ་པ་དངོས་གནས་བྱས་ན་ཆུ་ཚད་འདྲ་པོ་འདྲ་པོ་ཡིན་གྱི་རེད། ག་རེ་ཟེར་ན་གོང་ས་མཆོག་གི་དམངས་གཙོ་མ་བཟོས་མང་སྤྲད་གནང་དུས་མ་2012ལོ་རེད་ཅེས་རེད་བ། ད་ལྟ་བར་དུ་ལོ་གཅིག་བཞག་མེད་དུས་མ་ང་VPN ཟེར་དུ་བེད་སྤྱོད་བཏང་བྱས་བྱས་ཐའེ་ཝན་གྱི་དེ་དམངས་གཙོའི་དེ་སྒང་སློབ་སྦྱོང་བྱས་བྱས་བྱས་ང་རའི་ནང་ལ་བསྡད། དེ་གའི་ཚང་མ་ལོ་ཡང་དག་པོ་ཞིག་དང་མགོ་སྐོར་ཚོད་པ་བྱས་བྱས་བཙན་བྱོལ་ནང་ལ་དཔོན་ཉམས་བྱས་བྱས་ཡོང་ཁ་བྱས་རེད་བ། ཡིན་ནའི་ལས་ཁ་ཤས་ཀྱིས་ཡང་འདུག་སེ་བལྟས་ན་དམངས་གཙོ་ཡོད་པའི་བཟོ་ཞིག་ཡང་འདུག་སེ་བལྟས་ན་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་བྱེད་དགོས་པའི་བཟོ་ཞིག་ཡང་ང་ཚོའི་སྤྱི་ཚོགས་ནང་སླེབས་ཚར་དུས་མ་སྒོ་ཁ་ཞྭ་མོ་གཡོག་ཆོག་ཆོག་འདུག་ང་བསམ་བློ་ཕར་རྒྱ་ཆེན་པོ་བཏང་ཚུར་རྒྱ་ཆེན་པོ་བཏང་བས། ཨོ་ང་ཁ་གཏད་བཅག་པའི་ནི་ལས་མི་རེ་ཟུང་གཅིག་གི་ཁ་གཏད་བཅག་པའི་མ་ཤོ་ཆུ་དེ་མ་སོང་ནས་ཁ་མ་དེ་དྭངས་རུ་དྭངས་རུ་འགྲོ་གི་འདུག་ཨ་བསམ་སོང་ང་རེ། རྒྱ་དམར་སྐྱེལ་དུས་མ་ཨོ་ད་འདི་དངོས་གནས་སྤྱི་ཚོགས་སྒང་ལ་ཕན་ནུས་ཡོད་པའི་སྐད་ཆ་བཤད། དེ་ལས་སྡོང་པོ་ནི་བསྟན་ཚར་རེད། ད་སྡོང་པོ་བསྟན་ག་ག་རེ་བ་རེད་བསམ་སོང་ང་། གལ་སྲིད་ཚེ་སྲོག་ལ་ཉེན་ཁ་ཡོད་པ་ཆ་བཞག་ན་ཁྱད་ཁྱད་མི་འདུག་ལབ་ད། ད་རང་དབང་རག་སོང་། རྒྱ་མི་གི་ལས་ས་ཡ་འོ་ཟིག་ལབ་ངས་གལ་སྲིད་ལས་ངས་ད་ང་རང་རྣམ་པ་འདི་ཚོ་བརྒྱུད་ནས་ཞུས་ཡིན། སི་བར་སུ་བྱས་སོང་། ད་ཁོ་འཇིགས་བྱེད་སྐུལ་ཡ་ཚང་མ་སྐུལ་ཤག་འདི། ད་ལྟ་དེ་རྒྱ་མི་གི་ངོ་རྒོལ་རྣམ་དཔྱོད་ཡོད་རྒྱུ་དེ་གས་ཚང་མ། ངའི་འཕྲལ་ཁ་འདི་རྒྱ་ཙམ་ཞིག་ཐོན་ཚར་ནོ་ཁོ་དངུལ་འགྲོ་སོང་བཏང་ཡ་ད་དེ་ཚོ་མང་རུ་མང་རུ་མ་གཏོགས་ཉུང་འགྲོ་གི་མ་རེད། ད་ང་དང་འདྲ་བཞིན་པའི་གི་བོད་མི་སྐུ་ལུས་མེ་གསོད་ཕུལ་ནུས་གོ་རེད། ད་ང་རང་རྣམ་པ་སྡོང་པོ་སྟོན་མ་ནུས་ཡིན། གཉིས་ཕན་གཉིས་ཆ་ལོག་གི་ཁེ་ཕན་ཟས་བསྡད་རྒྱུ་དེ་ཚོ་ལ་ནི་ཡང་ཡིན་གཅིག་མིན་གཅིག་ཁོ་རང་རྣམ་པ་ལ་ལག་ལོ་སྐུ་ངོ་འདི་ཞུས་བྱས་བསྡད་མཁན་དེ་ཡིན་པ་བྱས་བྱས་ནི་ཡང་ཁོ་རང་ཐོབ་ཐང་ར་རག་གི་ཡོད། ད་སྤྱི་ཚོགས་ནང་ལོགས་ལ་ཁ་ཡོད་ལག་ཡོད་ཀྱི་ལས་དེ་འདྲས་དེ་འདྲས་རྙོག་དྲ་འདུག་བ་ཟེར་ནོ། དབུ་ཁྲིད་ཁ་ཤས་ཅིག་ལ་ཁ་དེ་ག་ཟེར། མཉེས་པོ་མ་བྱུང་བ་ཡིན་ན་ལས། དངོས་གནས་བྱས་ན་དབུ་ཁྲིད་མགོ་སྐོར་ཚོད་པོ་ཡོད་པ་ཡིན་ན་ཨོ་ད་དེ་དངོས་གནས་རྩ་དོན་བཞག་ཁོས་ལས་སྤྱི་དོན་བཤད་ཀྱི་འདུག་ངས་ལས་སྤྱི་དོན་ཐོག་ནས་ལན་བརྒྱབ་པས་མ་ཚད་གལ་སྲིད་དེའི་སྒང་ལ་ཡང་ཡག་པོ་ཡོང་གི་མེད་ཨ་བསམ་པ་ཡིན་ན་དངོས་གནས་ཐོ་འགོད་ཞིག་བརྒྱབ་ཡར་རྒྱས་བཏང་ཡག་གི་འབད་བརྩོན་བྱེད་ཀྱི་འདུག་ཨ། དཔེ་ཆ་བཞིན་ཐའེ་ཝན་དེ་ཚོ་ཡིན་པ་བཞིན་ད་དགོངས་དང་ངས་ཆུ་དངོས་གནས་ད་ག་དུས་ནས་ངས་ཐའེ་ཝན་དེ་ལ་དཔེ་མཚོན་བཞག་ཡ་དེ་ངས་ཐའེ་ཝན་དེ་དམངས་གཙོ་བལྟས་དེ་ནས་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་རེད་འདི་ར་ཆགས་བསྡད་ཡོད་རེད་བསམ་བསྡད་ཡོད། ག་རེ་ཡིན་ཟེར་ན། ཨ་ལས་ཡ་རབས་བཟང་སྤྱོད་དེ་ང་བོད་ནང་ལོགས་ཀྱི་ལྟ་བ་དེ་ཤུགས་ཆེ་སྐད་ཆ་དེ་བཙན་བྱོལ་ནང་ལོགས་འདི་མེད་འགྲོ་བསམ་སོང་། ད་ཡིན་ན་ལ་དེ་ལ་མི་འདུག་ཞུ་གི་མེད། ཁ་ཡོད་མ་རེད། ག་རེ་ཟེར་ད་ཆུ་ཆེན་པོ་ད་ལྟ་རྒྱ་གར་ནང་ལོགས་ཐིམ་བསྡད་ཡོད་རེད། ཨ་ནི། འཚོ་ཐབས་དང་དེ་འདྲས་ཀྱི་རྐྱེན་པས་རང་ཤི་ཚ་ར་ཆགས་ཡག་གི་དེ་ལས་ཆགས་སྲིད་པ་རེད་འདུག་ང་། རང་ཤི་ཚ་བ་ཨོ་ང་ས་དེ་ང་དེ་གལ་ཆེན་པོ་ཞུ་ཆགས་ཉེན་སོ་རེད་ཤི། སྤྱི་དོན་སྒང་ལ་ཨ་ནི་ལེགས་སུ་འཐུས་ཤོར་འགྲོ་ཉེན་སོ་རེད་ཤི། ད་དེ་ཚོ་གྲས་སྒང་ལ་ཡིན་མང་ཆེ་དངོས་གནས་ད། རེ་ཟུང་ར་ཞིག་རེད། ཡོངས་གྲགས་དཀོན་མཆོག་གསུམ་བོད་པའི་ངོ་བོ་དེ་བརླག་མི་འདུག་དངོས་གནས་བོད་པའི་ངོ་བོ་དེ་བརླག་མི་འདུག་འདུ་ཤེས་དེ་སླེབས་པའི་གཞུག་གུ་ན་གྲོགས་པོའི་ཆེད་དུ་ཨ་ནི་དངོས་གནས་ཁ་ལག་ཟས་པའི་གནས་ཤིག་སྐྱིད་པོ་འདུག་ཨ་ནི་ག་སོག་རེད། སེམས་ནང་གི་སྐད་ཆ་བཤད་པའི་གནས་ལ་བློས་འཁེལ་པོ་འདུག་དུས་ཚོད་བཏང་ཕོད་ཀྱི་འདུག་ཨ་ནི་དེ་ནས་བོད་ནས་ཚུར་ཕེབས་མཁན་ཚང་མ་ལོག་ལ་ད་དེ་ཁྱེད་རང་རྣམ་པ་ལ་ཁག་མེད། དཀོན་མཆོག་གསུམ་དེ་ན་སྤྱི་ཚོགས་གཏོར་སྐྱོན་དང་གནོད་འཚེ་བཏང་མཁན་དེ་ཚོ་འདི་ཡོང་སྲིད་པ་རེད། ཡིན་ནའི་ལས་ང་ཚོས་ཀྱི་ཐབས་ཤེས་ས་དེ་དཀའ་ངལ་དེ་དང་ཐབས་ཤེས་བྱས་པ་ཡིན་ན་ཐབས་ཤེས་དེ་གལ་ཆེ་འདུག་ང་། དཀའ་ངལ་གཅིག་པོ་བལྟས་ཏེ་ཐབས་ཤེས་མ་བཙལ་བྱས་ཨ་ནི་ད་ཕམ་སོང་བསམ་ས་ར་བྱས་མགོ་སྒུར། དཔེ་ཆ་བཞག་ན་བོད་ནས་ཚུར་ཕེབས་མཁན་ནང་དེ་ནང་ལོགས་རེ་ཟུང་གི་གཏོར་སྐྱོན་གནང་མཁན་དེ་ཡོད་སྲིད་པ་རེད། བརྒྱ་ཆ་100། ད་དེའི་ནང་ལོགས་ལ་ཁྱེད་རང་རྣམ་པ་གི་བྱང་ཆུབ་པ་གི་ཨ་ལས་ཕ་དངོས་གནས་ད་ཞིབ་འཇུག་བྱས། ཞིབ་འཇུག་བྱས་ཚར་ནས་ད་དུས་ཚོད་བཏང་དགོས་དགོས་པ་རེད་ལ། གཞུང་ཐོག་ནས་ལས་ཕར་ཚུར་ཡར་མར་སྙན་སེང་ཞུ་ཡ་དེ་ལས་ མགྱོགས་པོ་མགྱོགས་པོ་ཞུ་ཐུབ་པས་མ་ཚད། དབུ་ཁྲིད་ཁ་ཤས་ཀྱིས་སྐྱིར་འཆུག་འགྲོ་གི་འདུག་བ་བསམ་ནས་ཁྱེད་རང་སྐོར་སྐྱོད་གནང་བྱས་བྱས་ཁ་ཐུག་སྒང་ལ་འདིའི་སྒང་ལ་ངས་ཁོ་རང་ཞུས་པ་ཡིན། འདི་ནས་འགྲོ་གི་མི་འདུག་འདི་ནས་སྒང་ལ་ཞུས་ཡིན། ད་འདི་ཞུས་པ་ཡིན། ད་གཅིག་བྱས་ན་ཡང་འགལ་ཟླ་ཆགས་སྲིད་པ་རེད། དེ་ལ་དགོངས་དག་རྒན་ལགས། ད་འདི་ང་རྩ་དོན་ཞིག་མཐོང་སོང་། འདི་འདྲས་འདི་འདྲས་རེད་ཤག་ཞུས་པ་ཡིན། རྒན་ལགས་ཁྱེད་རང་གིས་ཡང་དེ་འདྲའི་དགོས་པ་བྱུང་མིན་ན་ཡང་རྒན་ལགས་ཀྱིས་ཁོ་རང་གིས་དེ་ལས་མ་གསུངས་པ་བྱས་ཡིན་ན་ལས་ཁྱེད་རང་ཨ་འདྲས་རེ་ཞིག་གོ་བྱུང་། ཨ་འདྲས་རེ་ཞིག་རེད་པས་ཟེར་བྱས། ཁོ་རང་གིས་ང་མཚན་ཐོ་གོ་ར། དགེ་རྒན་དབུ་ཁྲིད་རྣམ་པ་ལས་ཇུས་ཞེ་པོ་དགོས་ཀྱི་རེད། སྙིང་སྟོབས་དང་། ང་རང་ཕ་གི་འགན་འཁྱེར་བྱས་བྱས་བོད་ནང་བསྡད་མྱོང་ཡོད་རེད་བ། འོག་ནས་ཡར་ཞུ་ཞུས་མི་འདུག་ང་ཚོས་ལམ་སང་སྙན་སེང་ཞུས། རྩ་དོན་ག་རིམ་པ་བརྩི་གི་རེད་ཡང་། འདིའི་སྒང་ལ་འདི་འདྲས་འདི་འདྲས་རིམ་པ་རེད་ཤག་ཟེར། ཐ་ན་དབུ་ཁྲིད་ཁ་ཅིག་གིས་འདི་སྐོར་བྱེད་འདོད་བྱེད་ཀྱི་མི་འདུག་ནི། ད་བོད་ནང་ལོགས་ཡིན་པ་འདི་འདྲས་གང་རེད། ད་དངོས་གནས་སྤྱི་ཚོགས་འཕེལ་རྒྱས་ཡར་རྒྱས་འོ་འདུག་སེ་འགྲོ་གི་འདུག་ཨང་། ད་ལྟོས་དང་རྒྱ་མི་ཡིན་པ་དང་མ་རྩ་བཅུག་གོ་གི་འགྲིག་གོ་མ་རེད། གལ་སྲིད་མ་རྩ་བཅུག་གོ་གི་བཏང་བྱས་བྱས་སྤྱི་ཚོགས་ཀྱི་དབུ་ཁྲིད་དང་ལས་འོག་གི་ལས་ཀ་བྱེད་མཁན་དེ་ཚོ་ཁ་ཤས་ཟེར་ན་ག་རེ་ཟ་འདི་རེད་བ། འདི་ག་རེ་ཟ། སྤྱི་ཚོགས་རིང་ལུགས་རེད་པ། སྤྱི་ཚོགས་རིང་ལུགས་ལས་མི་རེད་མ་རེད། སྤྱི་ཚོགས་རིང་ལུགས་ལས་ཁོ་ཡར་རྒྱས་བཏང་དགོས་ཡིན་པ་ན་ལས་ལས་ཁུངས་ནང་གི་སྒྲོམ་གཞི་དེ་ག་ད་གཅིག་པ་གཅིག་རྐྱང་རེད་ད། གང་ནས་བཀའ་བཏང་པའི་ཤོག་འོར་ཚང་མ་ཟིན་ཁོ་གི་འོག་ནས་ལ་ཡ་བསམ་ཚུལ་ད་ཡང་བསྡུ་རུབ་བྱེད་ཀྱི་རེད་ད། ག་ཡང་བསྡུ་རུབ་བྱེད་ཀྱི་མ་རེད། ཆབ་སྲིད་སྒང་ལ་བསྡུ་རུབ་སྐོར་རྐང་གཅིག་བྱེད་ཆོག་མ་རེད། ཨོ་བསྡུ་རུབ་བྱེད་ཀྱི་རེད་འོ། ཨ་ལས་མྱོང་ཚོར་ཞིག་དཔེ་ཆ་བཞག་ན་འདི་གསུང་གི་འདུག་བས། འདི་ག་ས། དུས་དུས་མ་འདི་ཡོད་རེད། འདི་ག་ས། 批评与自我批评། 批评与自我批评 ཟེར་ནོ། རྒྱ་མི་ལ་ཡང་ཇུས་འདི་ངན་པ་འདིར་ཁོ་ཀུན་སློང་ངན་པོ་ཞིག་འཁྱེར་བྱས་བྱས་ཨ་ནི། འདི་བཤད་ཆོག་རེད། དཔེ་ཆ་ནི་གཞུང་ལ་ཡང་བསམ་འཆར་ཞུ་ཆོག་པ་དང་སོ་སོའི་སྒེར་པ་གི་བསམ་འཆར་དེ་བསྒྱུར་རྒྱུ། 批评 ཟེར་ན་སོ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 ་གི་དེ། 批评 ཟེར་ན་ད་འདི་ལ་批评 ཟེར་ན། སྐྱོན་བརྗོད་ཟེར་བ། 批评与自我批评 ཟེར། ད་འདི་ཇུས་དེ་ངས་ཧ་གོ་ར་བ། 批评与自我批评 ཟེར་དུས་ཁྱེད་རང་གིས་དེ་བསམ་འཆར་བཤད་ཆོག་པ་མ་ཚད་སོ་སོ་སྒེར་པ་གི་བསམ་འཆར་དེ་ལ་བཤད་དགོས་ཡོད་དོན་དག་རེད་རེད་ད། དེ་ལ་རྒྱ་མིས་བེད་སྤྱོད་གཏང་གི་ཡོད་རེད་ནི། ང་ཚོའི་དེ་ད་ལྟའི་ནང་དེ་ཁ་ཤས་ཁ་ཤས་འདུག་གང་ནས་མར་བཀའ་ཕབ་པའི་མི་ཤོག་འོག་ནས་ཡར་ཞུས་པའི་ཤོག་ལ་ཁར་ཕྱིན་བྱས་ཚང་མས་གང་སྔོན་མ་གི་སྡེ་པ་གཞུང་གི་གནང་སྟངས་དེ་འདི་ཆོག་པོ་ཅིག་དེའི་ནང་ལ་དུང་དུང་ཤུན་ཙི་གནང་མཁན་འདུག་ག་ལ་ངས་དྲང་པོ་བཤད་ཡིན། ད་དེ་འདྲའི་དངོས་གནས་དབུ་ཁྲིད་ཁ་ཤས་ཅིག་གིས་དཀོན་མཆོག་གསུམ་བྱང་ཆུབ་པོ་མ་གནང་བ་ཡིན་པའི་དོ་སྣང་མ་གནང་བྱས་འོག་ནས་ཞུས་པའི་ཤོག་གསར་འགྱུར་བསམ་ཚུལ་བསྡུ་རུབ་བྱེད་རྐྱང་གནང་རོགས་གནང་། འདི་ག་འདི་རྩ་དོན་སྒང་ལ་རིམ་པ་ཡོད་རེད་ད། དཔེ་ཆ་བཞག་ན་བོད་ནང་གི་རྩ་དོན་དེ་རིམ་པ་དེ་དང་པོ་བྱེད་དགོས་རེད། གཉིས་པ་དེ་ག་རེ་ནེ་པ་ལི། གསུམ་པ་དེ་རྒྱ་གར་བཙན་བྱོལ་ནང་། དེ་ནས་ཡོངས་གྲགས་ཀྱི་རྒྱལ་ཁབ་དེ་འདྲའི་གཞན་དག་ག་ལི་རེད་བ་འདུག་སེ་བྱས། འོ་འདི་འདྲས་གནང་རོགས་གནང་ཨང་གོ་སྐུ་མཁྱེན། དགོངས་དག་ད་དེ་རིང་སེམས་སྐྱོ་པོ་ར་བྱུང་སོང་ད། ཚང་མ་ལོག་གི་ཨ་ནི་ང་ཚོའི་སྤྱི་ཚོགས་དེ་ཡར་ཡར་འགྲོ་གི་རེད། ཡར་འགྲོ་གི་རེད། ང་སེམས་ཤུགས་ཡོད། དཀོན་མཆོག་གསུམ། བཤད་མཁན་ཞིག་དགོས་ཀྱི་ཡོད་རེད། བཤད་མཁན་དེ་ལས་དངོས་གནས་ད་ང་ཚོ་ད་དངོས་གནས་ད་དེ་དགྲ་ནང་བཞིན་མ་བརྩིས་བྱས། ང་ཚོ་ཚང་མ་ལོ་དངོས་གནས་ད་དེ་སྤྱི་ཚོགས་དེ་ཡར་འགྲོ་ཡ་ད། ངས་སྤྱི་དོན་བཤད་ཡོད་ད་ནམ་ཡང་ད་རང་ཞུ་གི་ཡོད། ངས་སྒེར་དོན་ཁྱེད་རང་དང་རྣམ་པ་ཚང་མ་ལོ་ད་ང་ད་ང་ཚོ་ཞལ་ལག་ད་དེ་ག་ཚང་མ་ལོ་ད་ཕར་ཚུར་འབྲེལ་བ་ཁོ་རང་ཡོད་མ་རེད། ངས་སྤྱི་དོན་བཤད་ཡོད་རེད། ཁྱེད་རང་རྣམ་པ་གི་མགོ་སྐོར་ཚོད་པ་ཞིག་སྤྱི་དོན་སྒང་ནས་བསམ་བློ་འདི་བཏང་གནང་དང་། ཁ་ཤས་ཀྱིས་བཀའ་མོལ་གནང་དུས་མ་དཀོན་མཆོག་གསུམ། ངས་སྤྱི་དོན་བཤད་དུས་མ་ཁོ་ཚོ་གི་སྒེར་དོན་སྒང་ལ་སོ་སོའི་སྒང་ལ་ཚུར་དྲན་ཡོང་། ཁོ་གིས་ང་ལ་བཤད་མེད་འགྲོ་བསམ། སྐད་ཆ་སྐོར་གོ་བ་ལོག་པ་ཐེབས། ཨ་ནི་འདི་བྱེད་ཀྱི་འདུག་དེ་འདྲའི་གང་ཆུང་མ་གནང་རོགས་གནང་། སྐུ་མཁྱེན་སྐུ་མཁྱེན། ངོ་། ཨོ་ལགས་སོ་ཨ་མ་ལགས། སྐར་མ་གཅིག་སྒུག་ན་ལམ་སང་ཡིན། རྣམ་པ་ལྷན་རྒྱས་ལོ་གསར་སྤྲོ་པོ་ཞིག་བཏང་གནང་ཨོ་སྐུ་མཁྱེན། དགོངས་དག་ང་ཁྱེད་རང་རྣམ་པ་ཚང་མ་ལ་དགའ་པོ་ཡོད་ད། ད་ཚང་མ་སྤུ་གུ་སུ་རེད་ཞུ་དགོངས་དག་ཡིན་ན་ལ་དེ་འདྲས་འདི་མེད། སྡུག་གུ་སུ་མེད་ཨོ། ཁྱེད་རང་རྣམ་པ་ཚང་མ་དགའ་པོ་ཡོད། ང་རང་རྣམ་པ་ཚང་མ་ལ་གཞིས་ལུས་སྤུན་ཟླ་རེད། མདོ་དབུས་ཁམས་གསུམ་གྱི་དབྱེ་བ་མེད་ཨོ། མདོ་དབུས་ཁམས་གསུམ་གྱི་དབྱེ་བ་མེད་ལ། ང་ཁྱེད་རང་རྣམ་པ་ཚང་མ་དགའ་པོ་ཡོད། དཀོན་མཆོག་གསུམ་དགའ་པོ་ཡོད། དངོས་གནས་དགའ་པོ་ཡོད། མི་རིགས་འདི་ཤ་ཚ་སྐྱེ་དགོས་ཡ་ཅིག་ཡིན་ཨོ། སེམས་ཤུགས་འདི་འཁྱེར་ཅིག་བྱས་དཀོན་མཆོག་གསུམ་ཚང་མ་ལོག་གི་ཕར་འབད་བརྩོན་ཞིག་གནང་ཨ་ཨོ། ལོ་གསར་སྤྲོ་པོ་ཡོང་བ་ཤོག་འདི་ནས་དངོས་གནས་ཚོང་ནོར་ལ་ཁོ་རང་ལ་འདི་བིས་བྱེད་རོགས་གནང་། འདི་ག་རེ་ཟ། མཆོད་མེ་སྤར་གནང་རོགས་གནང་། མཆོད་མེ་སྤར་གསོལ་བ་སྨོན་ལམ་ཡག་པོ་ཞིག་འདེབས་གནང་། དེ་ནས་ང་ཚོ་གི་ཕྱི་ལོགས་བཞུགས་མཁན་བོད་མི་ཚང་མ་ལོག་གི་ད་ཅི་ཞུས་ནང་བཞིན་བྱས་བྱས་ཕྱག་དངུལ་དེ་ཚོ་དངུལ་ལེགས་བྱས་བྱས་བོད་ནང་ལོགས་ལ་ཡང་སེམས་ཤུགས་སྤར་ཡ་པཱ་ལགས་བདེ་པོ་རེད་ར། དེ་ནས་ང་ཚོའི་སྤྱི་ཚོགས་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་སྒང་རེད། ཐ་ན་འདང་མཚམས་རེ་འདང་གི་མི་འདུག་ཡིན་ན་ཡང་ང་ཚོས་འདིའི་སྒང་ལ་ཡང་སེམས་ཤུགས་ཆག་མེད་ས་འདི། ཐ་ན་མཚམས་རེ་འདང་གི་མི་འདུག་ཡིན་ནའི་སེམས་ཤུགས་ཆག་མེད་ས་འདི། མཚམས་རེ་འགྲིག་མ་སྲིད། མཚམས་རེ་ནོར་ཡང་སྲིད་ཀྱི་འདུག་ཡིན་ན་ཡང་བསྒྱུར་བཀོད་བཏང་ཡག་གི་སེམས་ཤུགས་དེ་ཡོད། དངོས་གནས་དངོས། དངོས་གནས་འོ་དེ་འདྲས་བསམ་སོང་ང་དངོས། ཐུགས་རྗེ་གནང་སྐུ་མཁྱེན། ད། རྣམ་པ་ལྷན་རྒྱས་ཨ་ནི་ཞུ་དོན་རྒྱག་གོ། ལོ་གསར་སྤྲོ་པོ་ཞིག་བཏང་ན། པའི་པའི།